ལགས་སོ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམས་ལ་གུས་འདུད་སྔོན་དུ་བཏང་སྟེ། དེ་ནས་དེ་རིང་འདིར་རིས་མེད་བགྲོ་གླེང་ཐེངས་ལྔ་པའི་གི་ཚོགས་ཐེངས་བདུན་པ་འདིའི་ཐོག་ཏུ་ཨ་ནི་ཕེབས་པའི་གི་ཐེག་མཆོག་རྣམ་གྲོལ་གླིང་གི་ཨ་ནི་ལས་ཐོག་ཚོགས་གཙོ་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་མཁན་པོ་རྣམ་པ་དང་རྒན་ལགས་རྣམ་པ། དེ་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དེ་ནས་མཁས་དབང་རྣམ་པ་གཙོས་བྱས་པའི་གི་ཨ་ནི་འདིར་འདུས་པའི་གི་སྐྱབས་ཡུལ་དགེ་འདུན་བཙུན་པ་དང་བཙུན་མའི་གི་འདུས་སྡེ་ཡོངས་ལ་ཨ་ནི་གུས་འདུད་དང་འཚམས་འདྲི་ཞུ་བ་དང་སྦྲགས་ནས། ཨ་ནི་ད་དེ་རིང་ང་ཚོ་ཚོགས་ཐུན་སྐབས་ལྔ་པའི་གི་བདུན་པ་དེ་ཆགས་ཀྱི་འདུག་དེ་གི་དེ་ནས་ད་ལྟ་ཁོང་སྒྲོག་སྦྱང་གནང་མཁན་དེ་ཨ་ནི་རྫོང་སར་ཤེས་རིག་གི་མཁན་པོ་ཨ་ནི་རྒན་རྡོ་རྗེ་ཉི་མ་མཆོག་རེད་ཤག་ཨ་ནི་ཁོང་གི་བརྗོད་གཞི་དེ་བདེན་གཉིས་སྐོར་རེད་ཤག་དེ་ནས་ད་གཞན་དག་དུས་ཚོད་དང་དོན་ཚང་མ་གོང་གི་གཙོ་སྐྱོང་བ་རྣམ་པ་གིས་གསུངས་ཚར་རེད། ཨ་ནི་དེ་ལ་དམིགས་བསལ་ཡང་བསྐྱར་ཞུ་དགོས་ཡ་མི་འདུག་ཨ་ནི་དྲི་བ་གནང་སྟངས་ཀྱི་སྐོར་དེ་ཨ་ནི་ད་རང་རང་སོ་སོའི་ངོས་ནས་ད་ཐུགས་བསམ་བཞེས་ནས་ཨ་ནི་འཚང་ཁ་དང་དེ་ཚོ་ཞེ་དྲག་མ་བརྗེད་པ་ཞིག་གང་བདེ་བདེ་ཅིག་ད་སྟབས་བདེ་མོ་ཅིག་གོ་བདེ་མོ་ཅིག་དྲི་བ་གནང་རོགས་ཅིག་དེ་ནས་གཞུང་ན་ཨ་ནི་ང་ཚོ་མིང་ཐོ་ལེན་མཁན་དེ་ཁྱེད་རྣམ་པ་ངོས་ནས་གྲ་སྒྲིག་ཡོད་ན་ཨ་ནི་མིང་ཐོ་དེ་མིང་བྲིས་ནས་ད་ཚང་མ་ལ་ཤོག་གུ་དང་དེ་པེན་སིལ་ཡོད་རེད་བ། དེ་ཡིན་དུས་ཁོ་མིང་བྲིས་ནས་ཡར་ཅིག་གནང་བཞག་རོགས་བྱས་ན་དེ་སྟབས་བདེ་བ་འདུག་གང་ཡིན་ཟེར་ན་དེ་ནས་ཚང་མ་འཚང་ཁ་བརྒྱབ་ཡོང་དུས་ག་བ་ལ་སྤྲད་དགོས་ཡིན་མི་ཤེས་པ་དེ་འདྲ་དེ་ཆགས་ས་རེད་བ། དེ་ཡིན་དུས་ཁོ་བྱུང་ནས་བྱུང་ན་ཨ་ནི་ངའི་མིང་ཐོ་དེ་ཡར་གནང་རོགས་གནང་། དེ་ནས་བགྲོ་གླེང་གཙོ་སྐྱོང་བ་བགྲོ་གླེང་ད་ལྟ་ང་ཚོ་གསུང་བཤད་པ་ཁྱེད་ནས་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་ནས་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་ལས་ཐོག་མཁན་རིན་པོ་ཆེས་དབུས་པའི་འདུས་མང་ཡོངས་སུ་རྫོགས་པ་ལ་སླར་ཡང་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་ནས་བགྲོ་གླེང་དངོས་ལ་འཇུག་བྱ་བ་ཡིན་ན། སྤྱིར་བཏང་གི་ངའི་གི་རྩོམ་ཤོག་གི་བརྗོད་བྱ་དེ་བདེན་གཉིས་ཀྱི་སྐོར་རེད། ཡིན་ན་ཡང་བདེན་གཉིས་ཟེར་ཡ་དེ་དཔེ་མི་སྲིད་པའི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་ཡིན་ཙང་འདི་འདྲའི་གི་དུས་ཚོད་ཉུང་ཉུང་ཅིག་ནང་ལ་དེ་ནས་བཤད་ཐུབ་དགོས་ཟེར་ན་དཔེ་དཀའ་ལས་ཁག་པོ་ཅིག་རེད་ཤག་གཉིས་ཀྱི་ས་ལ་ང་ཚོ་ཆོས་རིག་ལས་ཁུངས་ནས་མར་བཀའ་གནང་ཡོང་དུས་སྤྱི་བཤད་ཙམ་མ་ཡིན་པ་བརྗོད་བྱ་བྱེ་བྲག་པ་ཅིག་གི་ཐོག་ལ་ཏོག་ཙམ་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་གི་བཞེད་ཚུལ་དང་ད་དེ་ཚོ་དེ་ཕར་བཀོད་བཞག་ན་ཡག་པོ་ཡོད་ས་རེད་ཟེར་བཀའ་གནང་པ་གཞིར་བཟུང་གིས་ངས་བདེན་གཉིས་ཀྱི་ནང་གསེས་བདེན་གཉིས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་གཉིས་གཅིག་ཏུ་ཐལ་བའི་སྐོར་ཟེར་ཡ་དེ་དེའི་བརྗོད་བྱ་བྱས་བཞག་ཡོད། འོ་ད་དེ་གཅིག་ད་འདི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་གཉིས་གཅིག་ཏུ་ཐལ་བའི་སྐོར་དེ་རྣམ་པ་ཚོ་ལ་མར་ཞུ་བ་ལ། དོན་ཚན་འདྲ་བོ་རྣམ་པ་གཉིས་ཀྱི་ཐོག་ནས་ཞུས་བཞག་པ་ཡིན་ན། འདི་འདྲའི་གི་བདེན་གཉིས་གཅིག་ཏུ་ཐལ་བའི་གི་སྐོར་ལ་སྔོན་གྱི་མཁས་པ་རྣམས་ཀྱི་གི་གཞུང་བཞེད་ཚུལ་ག་འདྲ་ཡོད་མེད་སྐོར་དང་། བྱེ་བྲག་ཏུ་དཔལ་ལྡན་ས་སྐྱ་པའི་ལུགས་ཀྱི་དེའི་སྐོར་ལ་ག་འདྲ་བཞེད་ཀྱི་ཡོད་མེད་ཀྱི་སྐོར་རྣམ་པ་གཉིས་ཀྱི་སྒོ་ནས་མར་ཞུས་བཞག་པ་ཡིན་ན། ཐོག་མར་དེ་ང་རང་ཚོ་འདི་བདེན་གཉིས་གཅིག་ཏུ་ཐལ་བ་ཞེས་པའི་གི་མིང་ཚིག་གམ་དང་པོ་ཐོག་མར་བྱུང་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལོགས་ལ་བྱུང་བཞག་རྒྱུ་ཅིག་རེད་འདུག་ཟེར་ནས། འོ་ད་དེ་རེད། འོ་ན་མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་འདི་བདེན་གཉིས་གཅིག་ཏུ་ཐལ་བ་ཞེས་པའི་གི་ཐ་སྙད་ཡོང་སྟངས་འདྲ་དེ་ག་འདྲ་ཅིག་རེད་ཟེར་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་དེ། དེ་ལ་ང་ཚོ་སྣང་ཚུལ་གྱི་ཆོས་དང་གནས་ཚུལ་གྱི་ཆོས་རྣམ་པ་གཉིས་སུ་བཤད་དེ་བདེན་པ་གཉིས་ཀྱི་སྒང་ནས་མར་གཏན་ལ་ཕབ་འོང་བའི་སྐབས་དེ་ན། དེའི་གི་ནང་གསེས་དོན་དམ་བདེན་པ་ཟེར་ཡ་འདིའོ། ཟབ་ཅིང་ཕྲ་བ། གཅིག་ཏུ་ཐ་དད་ལ་སོགས་པའི་སྤྲོས་པའི་མཚན་མ་ཐམས་ཅད་དུ་བྲལ་བ་ཡིན་པ་ཅིག་དེ་འདྲའི་གསུངས་པའི་སྐབས་དེ་ན། བྱང་ཆུབ་སེམས་དཔའ་བློ་གྲོས་ཤིན་ཏུ་རྣམ་དག་ཅེས་བྱ་བ་དེ་གིས་དེ་འདྲའི་གི་ཟབ་ཅིང་ཕྲ་བའི་གི་དོན་དམ་བདེན་པ་དེ། ང་རང་ཚོའི་སྣང་ཚུལ་གྱི་ཆོས་ཀུན་རྫོབ་ཀྱི་འདི་ལས་ངོ་བོ་གཞན་པ་ཅིག་དང་ཡང་ན་དེ་ལས་གཞན་པ་ཅིག་ཡོད་རེད་དང་ཡང་ན་ད་ག་རང་རེད་དེ་དེ་དང་ངོ་བོ་གཅིག་པ་ཅིག་རེད་ཟེར་དྲི་བ་ཞུ་བ་ལ་བརྟེན་ནས་དེ་གི་ལན་གྱི་ཚུལ་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་གཉིས་པོ་དེ་ངོ་བོ་གི་ཆ་ནས་བཤད་ན་གཅིག་ཏུ་ཐ་དད་གང་ཡང་བཞག་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་པ། རྒྱུ་མཚན་ག་རེ་རེད་ཟེར་འོང་དུས་གལ་སྲིད་འོ་གལ་ཏེ་བདེན་པ་གཉིས་པོ་འདིའི་ངོ་བོ་གཅིག་ཉིད་དུ་ཆགས་སོང་བ་ཡིན་ན། བྱིས་པ་སོ་སོ་སྐྱེ་བོ་དེ་ཚོ་གིས་གཟུགས་སྒྲ་ལ་སོགས་པ་མངོན་སུམ་དུ་མཐོང་བ་དེ་བཞིན་དུ། དེ་ནས་དོན་དམ་བདེན་པ་ཡང་མངོན་སུམ་དུ་མཐོང་བའི་ཐལ་བ་ལ་སོགས་པའི་གི་ཉེས་པ་ཡོད་པ་དང་། དེ་ག་ནང་བཞིན་གྱི་ངོ་བོ་ཐ་དད་པའམ་དེ་ལས་གཞན་པ་ཅིག་རྩ་བ་རང་ནས་འབྲེལ་མེད་གཞན་གྱི་དུ་སོང་བ་ཡིན་ན། དེ་ནས་འཕགས་པ་དེ་ཚོ་གིས་ཆོས་ཉིད་དོན་དམ་བདེན་པ་མངོན་སུམ་དུ་མཐོང་བ་ཡིན་ན་ཡང་ད་དུང་ཀུན་རྫོབ་ཀྱི་འཆིང་བ་ལས་མ་གྲོལ་བའི་གི་ཉེས་པ་དང་བཅས་ཏེ་ཉེས་པ་མང་པོ་ཡོད་པ་སོང་ཙང་དེ་ནས་གཅིག་ཏུ་ཐ་དད་གང་ཡང་ཁས་ལེན་ཐུབ་ཀྱི་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་བྱུང་ཚུལ་དེ་བཞིན། དེའི་རྗེས་སུ་ང་ཚོ་བསྟན་བཅོས་ལ་ཆ་མཚོན་པ་ཡིན་ན་སློབ་དཔོན་དཱི་པཾ་ཀ་ར་གིས་ཆོས་དབྱིངས་ལྟ་བའི་གླུའི་སྐབས་སུ་ལ། བདེན་གཉིས་གཅིག་ཏུ་ཐ་དད་མིན། ཉེས་པ་བཞི་བཞི་གསུངས་ཕྱིར་རོ། གཅིག་ཏུ་ཐ་དད་གང་རྟོགས་པ། དེ་ནི་ཚུལ་མི་ཞུགས་པ་ཡིན་ཟེར་གསུངས་ཡོང་དུས། མདོར་ན་བསྟན་བཅོས་ཀྱི་ནང་ལོགས་ལ་ཡང་མདོ་ནས་ཇི་ལྟར་གསུངས་པ་ནང་བཞིན་དུ་དེ་འདྲ་གི་རྣམ་གཞག་བྱས་བཞག་འཇོག་རྒྱུ་རེད་འདུག་ཟེར་དེ་རེད། ད་ང་རང་ཚོ་འདིའི་བོད་ལ་མར་ཆ་མཚོན་པ་ཡིན་ན། སྔོན་བཀའ་གདམས་པ་དགེ་བའི་བཤེས་གཉེན་གྱི་ནང་ལོགས་ལ། བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་འདོད་མཁན་ཕྱོགས་གཅིག་དང་། གཅིག་པ་བཀག་པའི་ཐ་དད་འདོད་མཁན་གྱི་ཕྱོགས་གཉིས་དེ་འདྲའི་བྱུང་བཞག་འདུག་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་འདོད་མཁན་གྱི་བཀའ་གདམས་པ་དགེ་བའི་བཤེས་གཉེན་ནང་ཡོད་བསྡད་མཁན་དེ་ཕྱྭ་པ་ཆོས་ཀྱི་སེང་གེ་ཁོང་གི་དབུ་མ་ཤར་ཕྱོགས་སྟོན་ཐོག་གི་ནང་ལོགས་ལ། དེ་ནས་བྱང་ཆུབ་སེམས་འགྲེལ་གྱི་གནས་སྐབས་སུ་ཀུན་རྫོབ་ལས་ནི་ཐ་དད་པ། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་འདོད་ཀྱང་། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པའི་ཕྱིར། ཞེ་སྡང་མི་རྟག་པ་བཞིན་ནོ་ཞེས་པའི་གཞུང་འདིའི་ཁོངས་སུ་བཅད་ནས། དེ་ནས་ག་རེ་ཟེར་བ་དེ་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ཟེར་རྣམ་གཞག་བཤད་པ་གཅིག་དང་། དེ་ནས་རྔོག་ལོ་ཡབ་སྲས་རྣམ་པ་གིས་བདེན་པ་གཉིས་པོ་དེ་གཅིག་པ་བཀག་པའི་ཐ་དད་རེད་ཟེར་གསུངས་ཡོད་རེད་ཟེར་ཏེ། ཀུན་མཁྱེན་འཇམ་དབྱངས་བཞད་པ་གི་དབུ་མ་འཇུག་པའི་དཀའ་གནད་ཀྱི་མཐའ་དཔྱོད་ནང་ལོགས་ལ་ཁོ་རེ་ལུང་དང་བཅས་པ་དྲངས་བཞག་འདུག་དེ་ཡིན་ན་ངས་དངོས་སུ་དུ་མཇལ་རྒྱུ་བྱུང་མ་སོང་། ཡོད་གཏན་འཁེལ་རེད་ཤག་དེ་ཡོད་པའི་དབང་དུ་བཏང་ན། ད་ང་རང་ཚོའི་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཞེས་པའི་གི་ཐ་སྙད་འདི་དང་། གཅིག་པ་བཀག་པའི་གི་ཐ་དད་ཟེར་ཡ་དེའི་ཐོག་མར་བྱུང་ས་དེ་བོད་ཀྱི་བཀའ་གདམས་པ་དགེ་བའི་བཤེས་གཉེན་ནང་ལ་བྱུང་བཞག་འཇོག་གི་རེད་མ་གཏོགས་པ། དེའི་ཡར་སྔོན་མདོ་བསྟན་བཅོས་ཀྱི་ནང་ལ་རྒྱ་གར་མཁས་པའི་མདོ་དང་བསྟན་བཅོས་ནང་ལ་ཧ་ལམ་ཡོང་མེད་པ་འདྲ་ཟེར་ནས། འོ་ད་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདིའི་སྐོར་ལ་ཞིབ་འཇུག་གང་ལ་གང་འཚམ་བྱས་པའི་ཁུལ་བྱས་རེད། ཡིན་ནའང་ད་ལྟ་བར་དུ་རག་མ་སོང་། གནས་སྐབས་ཅིག་མི་འདུག་ཐ་སྙད་དང་པོ་བྱུང་ས་དེ་བོད་ཀྱི་ནང་ལོགས་ནས་བཀའ་གདམས་པ་དགེ་བའི་བཤེས་གཉེན་ནང་ནས་བྱུང་བཞག་འཇོག་གི་རེད་འདུག་ཟེར་ནས། འོ་ད་དེ་དོན་ཚན་གཅིག་རེད། དེ་ནས་ང་ཚོ་བོད་ཀྱི་ཆོས་བརྒྱུད་ནང་ལ་ཆ་མཚོན་པ་ཡིན་ན། དོན་ཚན་འདྲ་བོ་རྣམ་པ་གསུམ་གྱི་སྒོ་ནས་ཕལ་ཆེར་འདུས་ས་རེད་བསམ་སོང་འདྲ་ཅིག་ཡང་དྲན་ཚུལ་དེ་ཡོད་རེད། ག་རེ་རེད་ཟེར་དུས། བོད་ཀྱི་ཆོས་བརྒྱུད་ཀྱི་ནང་ལོགས་ལ་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་འདོད་མཁན་ཕྱོགས་གཅིག་དང་། གཅིག་པ་བཀག་པའི་ཐ་དད་འདོད་མཁན་གྱི་ཕྱོགས་གཅིག་དང་། གཅིག་པ་བཀག་པའི་ཐ་དད་ཙམ་ཡང་མི་བཞེད་མཁན་གྱི་ཕྱོགས་གཅིག་དང་བཅས་ཏེ། རྣམ་པ་གསུམ་གྱི་ཁོངས་སུ་ད་ཧ་ལམ་འདུས་ས་རེད་བསམ་སོང་འདྲ་ཅིག་ངོ་བོ་གཅིག་ལ་ལྡོག་པ་ཐ་དད་འདོད་མཁན་གྱི་ཕྱོགས་དེ། རྗེ་བདག་ཉིད་ཆེན་པོ་གི་དབུ་མ་དགོངས་པ་རབ་གསལ་བརྩམས་གནང་པ་ནས་བཟུང་སྟེ། དེ་ནས་དགེ་ལུགས་པ་གི་རང་དགེ་ལྡན་པའི་གི་མཁས་པ་ཡོངས་སུ་རྫོགས་པ་གི་ཧ་ལམ་དེ་ད་ག་ནང་བཞིན་དུ་ལུང་དང་རིགས་པ་གཉིས་ལ་བརྟེན་ནས་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པར་སྒྲུབ་པ་དང་། དེ་ནས་གཅིག་པ་བཀག་པའི་ཐ་དད་འདོད་མཁན་གྱི་ཕྱོགས་དེ། ད་དཔལ་ལྡན་ས་སྐྱ་པ་དང་རྒྱལ་བ་ཇོ་ནང་པ། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གྲུབ་མཐའ་མཛོད་གཞི་བཞག་བྱས་པ་ཡིན་ན། སྔ་འགྱུར་རྙིང་མ་བ་དང་བཅས་ཏེ་རྣམ་པ་གསུམ་གྱིས་གཅིག་པ་བཀག་པའི་ཐ་དད་བཞེད་ཀྱི་འདུག་ཟེར་ཡ་དེ་རེད། དེའི་ནང་ལོགས་ནས་དམིགས་བསལ་གྱི་རྒྱལ་བ་ཇོ་ནང་པ་གིས་ག་རེ་གསུང་གི་འདུག་ཟེར་དུས། སྤྱིར་བཏང་གི་བདེན་པ་གཉིས་པོ་དེ་ལ་ཀུན་རྫོབ་ཀྱི་དབང་དུ་བྱས་པའི་བདེན་གཉིས་དང་། དོན་དམ་གྱི་དབང་དུ་བྱས་པའི་བདེན་གཉིས་ཟེར་རྣམ་པ་གཉིས་སུ་བཤད་དེ། ཀུན་རྫོབ་ཀྱི་དབང་དུ་བྱས་པའི་བདེན་གཉིས་ཟེར་ཡ་དེ་དབུ་མ་རང་སྟོབས་ཀྱི་ལུགས་ཀྱི་བདེན་གཉིས་རེད། དོན་དམ་གྱི་དབང་དུ་བྱས་པའི་བདེན་གཉིས་ཟེར་ཡ་དེ་འཁོར་ལོ་ཐ་མའི་རྗེས་འགྲོ་གི་རྫོགས་ལྡན་དབུ་མའི་ལུགས་ཀྱི་བདེན་གཉིས་རེད། དེ་ལ་ངོ་བོ་གི་ཆ་ནས་ཡང་གཅིག་ཏུ་ཐ་དད་གང་ཡང་མེད་པ་མ་ཚད། ལྡོག་པའི་ཆ་ནས་ཡང་གཅིག་ཏུ་ཐ་དད་གང་ཡང་བཤད་རྒྱུ་མེད་ཟེར་ནས། རྒྱལ་བ་ཇོ་ནང་པའི་གི་གསུང་ཐོག་དེ་འདྲ་ཞིག་གསུང་གི་འདུག་ཟེར། ད་དམིགས་བསལ་འདྲ་ཅིག་དེ་ནས་ངོ་བོ་གཅིག་པ་བཀག་པའི་ཐ་དད་ཙམ་ཡང་མི་བཞེད་མཁན་གྱི་ཕྱོགས་དེ། དེ་ནས་མཉམ་མེད་བཀའ་བརྒྱུད་པ་དང་གཡུང་དྲུང་བོན། ད་དེ་གི་ནང་ལོགས་ལ་དམིགས་བསལ་གཡུང་དྲུང་བོན་གྱིས་ག་རེ་གསུང་གི་འདུག་ཟེར་དུས། ཐ་སྙད་དམིགས་བསལ་གྱི་ཤིན་ཏུ་གཅིག་པ་དང་ཤིན་ཏུ་ཐ་དད། དེ་ནས་ལྡོག་པ་ཐ་དད་ཀྱང་མ་ཡིན་ཟེར་འོང་དུས། ད་ཤིན་ཏུ་གཅིག་པ་དང་བདེན་པ་གཉིས་པོ་དེ་ཤིན་ཏུ་གཅིག་པ་དང་ཤིན་ཏུ་ཐ་དད་རྩ་བ་ནས་འགྲོ་ཁ་ཉན་གྱི་མ་རེད། གལ་སྲིད་དེ་འདྲའི་འགྲོ་བའི་དབང་དུ་གཏོང་བ་ཡིན་ན། དེ་ནས་ཉེས་པ་བཞི་བཞི་དང་བཅས་ཏེ་བརྒྱད་ཡོད་པ་དེ་ང་རང་ཚོ་གི་མདོ་སྡེ་དགོངས་པ་ནང་ལ་བཤད་པ་ནང་བཞིན་གྱི་ཚིག་གི་ཆ་ནས་རེད་མ་གཏོགས་པ། དོན་གྱི་ཆ་ནས་ཧ་ལམ་ཁྱད་པར་ཅིག་མཐོང་མ་སོང་། དེ་ཡིན་དུས་ངས་འདི་ནང་གཡུང་དྲུང་བོན་གྱི་བཞེད་ཚུལ་དེ་ཏོག་ཙམ་རྒྱས་པ་འདྲ་ཅིག་དྲངས་བཞག་ཡོད་ཟེར་ནས། འོ་ད་དེ་ཡན་ཆོད་དུ་སྤྱིར་བཏང་གི་ར་ར་ཙམ་འདྲ་ཅིག་མཁས་པ་རྣམས་ཀྱི་བཞེད་ཚུལ་དེ་གཅིག་དེ་ནས་བྱེ་བྲག་ཏུ་དཔལ་ལྡན་ས་སྐྱ་པའི་ལུགས་ལ་འོང་ན་བདེན་གཉིས་གཅིག་ཏུ་ཐ་དད་ག་འདྲ་ཟེར་བཞེད་ཀྱི་རེད་ཟེར་འོང་དུས། བདེན་གཉིས་གཅིག་པ་བཀག་པའི་ཐ་དད་བཞེད་ཀྱི་རེད་ཟེར་ཡ་དེ་དེ་རེད། གཅིག་པ་བཀག་པའི་ཐ་དད་བཞེད་སྟངས་དེ་ལ་སྤྱིར་བཏང་གི་བདེན་པ་གཉིས་པོ་དོན་དམ་གྱི་དབང་དུ་བྱས་པ་ཡིན་ན། ཁྱད་གཞི་བདེན་གཉིས་ཁོ་རང་རྩ་བ་རང་ནས་མ་གྲུབ་པ་ཡིན་ཚུལ། ཁྱད་ཆོས་གཅིག་ཏུ་ཐ་དད་ཟེར་མཁན་གྱི་རྣམ་གཞག་མེད་པ་ཅིག་ཡིན་པ་ཡིན་ན་ཡང་བློ་གཞན་སེལ་མ་བརྟགས་མ་དཔྱད་པའི་ངོ་ལ་བསམ་བློ་བཏང་བ་ཡིན་ན། བདེན་པ་གཉིས་པོ་དེ་བློ་གཞན་སེལ་གྱི་སྒོ་ནས་ཕར་བལྟས་པ་ཡིན་ན། ལྡོག་པ་ཐ་དད་འམ་ཐ་དད་པ་གྲུབ་པ་དེ་ཁོ་ལུང་དང་རིགས་པ་གཉིས་ལ་བརྟེན་ནས་གྲུབ་ཀྱི་འདུག་ཟེར་ནས། འོ་ད་དེ་རེད། ལུང་ལྟ་བུ་ད་ང་ཚོ་རིགས་པ་ལྟ་བུ་ཟེར་ཆ་མཚོན་པ་ཡིན་ན། བདེན་པ་གཉིས་པོ་ཟེར་ཡ་དེ་ལྟོས་གཞི་ལྡོག་ཆ་གཅིག་ཡུལ་གྱི་གནས་ཚུལ་གྱི་ཆ་ནས་འཇོག་འོང་དེ། གཅིག་ཡུལ་གྱི་སྣང་ཚུལ་གྱི་ཆ་ནས་འཇོག་འོང་དེ། ཆ་ནས་ལྡོག་ཆ་གི་འཇོག་སྟངས་མ་འདྲ་བ་གཉིས་ཡོད་པ་སོང་ཙང་ཁོ་གཉིས་ཐ་དད་པ་གྲུབ་པ་དང་། མཚན་ཉིད་བློ་མ་རྨོངས་རྨོངས་པ་དང་མ་རྨོངས་གཉིས་སྒོ་ནས་ཕར་ཡུལ་གྱི་སྒོ་ནས་བཤད་འོང་ན་ཁོ་གཉིས་ཐ་དད་པ་གྲུབ་པ་དང་། ཡང་ན་ང་ཚོ་ག་རེ་རེད་ཟེར་འོང་དུས། བློ་སྒྲ་རྟོག་དོན་མཐུན་གྱི་ངོ་ལ་ཐ་ ཐ་དད་ཉིད་དུ་འཛིན་རྒྱུ་ཡོད་པ་དང་ཐ་དད་སོ་སོར་བརྗོད་རྒྱུ་ཡོད་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེའི་ངོ་ལ་བརྟེན་ནས་ཡང་ཐ་དད་དུ་གྲུབ་ཀྱི་འདུག་གལ་སྲིད་ཐ་དད་མ་གྲུབ་པའི་དབང་དུ་གཏོང་བ་ཡིན་ན་ང་རང་ཚོ་བདེན་པ་གཉིས་སུ་གྲངས་ངེས་ཟེར་ཡ་འདྲ་འདྲ་དང་བདེན་པ་གཉིས་ཟེར་ཡ་དེ་རྩ་བ་རང་ནས་ཡོང་ཤེས་ཀྱི་མི་འདུག་ཟེར་ནས་དེ་རེད། དེ་ཡིན་དུས་ད་དེ་ལ་འོ་ན་ལུང་གི་རྒྱབ་རྟེན་ག་འདྲ་ཅིག་ཡོད་རེད་ཟེར་འོང་དུས་ང་ཚོ་ག་རེ་རེད། འདི། བདེན་པ་གཉིས་པོ་གི་རང་གི་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་ཡང་མ་ཡིན་པ་དེ་ངས་འདི་ནང་དྲངས་བཞག་ཡོད་རེད་བ། དེ་ནི་ཐ་སྙད་དུ་ལྡོག་པ་ཐ་དད་ཙམ་དུ་གྲུབ་པའི་གི་གཞུང་དེ་ང་ཚོ་དེ། ཡབ་སྲས་མཇལ་བའི་གི་མདོ་ནང་ལ་འཇིག་རྟེན་མཁས་པའི་བདེན་པ་འདི་ཉིད་དེ་ཁྱེད་ཀྱིས་གཞན་ལས་མ་གསན་རང་གིས་གཟིགས། དེ་ནི་ཀུན་རྫོབ་དོན་དུ་སྟེ་བདེན་པ་གསུམ་པ་འགལ་བ་མ་མཆིས་སོ་ཞེས་བྱ་བ་དང་རྩ་ཤེས་ཀྱི་གནས་སྐབས་སུ་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཟེར་འོ་ད་དེ་འདྲ་ཞིག་གསུངས་ཡོང་དུས། མདོར་ན་བདེན་གཉིས་ཀྱི་གྲངས་ངེས་སྒྲུབ་བྱེད་ཀྱི་བདེན་པ་གཉིས་སུ་གྲངས་ངེས་སྒྲུབ་བྱེད་ཀྱི་གཞུང་མཐའ་དག་ལ་བརྟེན་ནས་བདེན་པ་གཉིས་པོ་དེ་ཐ་དད་དུ་གྲུབ་པ་དང་། ཐ་དད་དུ་གྲུབ་འོང་དུས་ཐ་དད་ལ་ང་ཚོ་ངོ་བོ་ཐ་དད་ཟེར་ཡ་འདྲ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་འདྲ་རྫས་ཐ་དད་ཟེར་ཡ་མང་པོ་ཡོད་དུས་གཅིག་པ་བཀག་པའི་ཐ་དད་རེད་མ་གཏོགས་པ་དེ་ལས་གཞན་པའི་ཐ་དད་དེ་ག་རེ་འདོད་པ་ཡིན་ན་ཡང་ལུང་རིགས་ཀྱི་གནོད་བྱེད་ཡོད་ཙང་གཅིག་པ་བཀག་པའི་ཐ་དད་རེད་ཟེར་ནས་དཔལ་ལྡན་ས་སྐྱ་པའི་གི་དེ་བཞེད་ནས་དེ་འདྲ་ཅིག་ལ་དགོངས་ནས་དེ་ནས་ས་སྐྱ་པཎ་ཆེན་གྱི་དེ་ནས་བློ་གཞན་སེལ་གྱི་ངོ་ལ། ངོ་བོ་དབྱེར་མེད་ལྡོག་པ་ཐ་དད་ཟེར་ཡ་དང་དེ་ཉིད་དུ་གཞན་གཉིས་བརྗོད་དུ་མེད་པ་ཟེར་ཡ་འདྲ་འདྲ་དང་ཡང་ན་བདེན་པ་གཉིས་ཀྱི་དབྱེ་དོན་ནི་དོན་དམ་དུ་ནི་དབྱེར་མེད་པའི་གཅིག་ཏུ་ཐ་དད་གང་ཡང་མེད། བདེན་གཉིས་ངོ་བོ་དབྱེར་མེད་ལ་ལྡོག་པ་དག་ནི་ཐ་དད་འདོད་ཟེར་འོང་དུས་མདོར་ན་ས་སྐྱ་པའི་ཡབ་སྲས་པའི་དེ་དག་གིས་བདེན་པ་གཉིས་པོ་དང་བློ་གཞན་སེལ་གྱི་ངོ་ལ་ལྟོས་པ་ཡིན་ན་ལྡོག་པ་ཐ་དད་ཡོད་པ་དང་གཅིག་པ་བཀག་པའི་ཐ་དད་ཡོད་པའི་དེ་འདྲ་ཅིག་བསྒྲིགས་བཞག་ཡོད་རེད་ཟེར་དེ་རེད། ད་དུས་ཚོད་ཞེ་དྲག་མེད་དེ་མཐའ་མའི་གི་གདམས་འདྲ་དེ། དེ་ནས་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཏུ་ཐ་དད་གང་ཡང་ཡོང་ཤེས་ཀྱི་མ་རེད་གསུང་གི་ཡོད་རེད། འོང་མི་ཤེས་པའི་གི་གནད་འགག་རྒྱུ་མཚན་འདྲ་དེ་ག་རེ་རེད་ཟེར་འོང་དུས་བདེན་པ་གཉིས་པོ་དེ་ཆོས་ཅན་དེ་ཆོས་ཉིད་ཡིན་ཚུལ་ཕན་ཚུན་ལྟོས་འབྲེལ་རེད་བ། ཕན་ཚུན་ལྟོས་ནས་གྲུབ་པའི་གི་ཆོས་དེ་ལ་དེ་ནི་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་ཡང་ཡོང་མི་ཤེས་པ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པ་རེད་འདུག་ཟེར་ནས་ཨོ་ད་དེ་རེད། མདོ་གི་དགོངས་པ་དེ་ང་ཚོ་གི་ག་རེ་རེད། འདི་ཕྱིའི་གོང་དུ་དོན་དམ་མཚན་ཉིད་དེ་གཅིག་ཏུ་ཐ་དད་བྲལ་བའི་མཚན་ཉིད་ཡིན། གཅིག་ཏུ་ཐ་དད་ཉིད་དུ་གང་རྟོགས་པ་དེ་དག་ཚུལ་མི་རྟག་ལ་ཞུགས་པ་ཡིན་གསུང་བ་འདྲ་འདྲ་དང་། ཡང་ན་རྒྱ་ཆེར་རིགས་པའི་གི་མདོ་ཡི་གནས་སྐབས་སུ་ས་བོན་ཡོད་ན་མྱུ་གུ་ཇི་བཞིན་ཏེ། ས་བོན་གང་ཡིན་མྱུ་གུ་ཉིད་མིན་ཏེ། དེ་ལས་གཞན་མིན་དེ་ཡང་མ་ཡིན་ཏེ། དེ་ཕྱིར་རྟག་མི་གཅིག་མིན་ཆོས་ཉིད་དོ་ཞེས་བྱ་བ་ལ་སོགས་པ་དང་། དེ་ནས་ང་ཚོ་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་གང་ལ་བརྟེན་ནས་གང་བྱུང་བ་དེ་ནི་རེས་འཇོག་དེ་ནི་རེ་ཞིག་དེ་ཉིད་མིན་ཞེས་བྱ་བ་ལ་སོགས་པའི་གི་གཞུང་དེ་དག་ལ་བརྟེན་ནས་ཀྱང་ང་ཚོ་ག་རེ་རེད། ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་ཡང་ཡོང་མི་ཤེས་པ། གལ་སྲིད་འོ་གལ་ཏེ་བདེན་པ་གཉིས་པོ་དེ་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་རུང་དུ་འདོད་སོང་བ་ཡིན་ན། བདེན་པ་གཉིས་པོ་དེ་དཔལ་ལྡན་ཟླ་བ་གྲགས་པ་གིས་ཐབས་ཐོབ་ཤོས་ཡིན་པ་གསུངས་ཡོད་དེ། ཐབས་ཐོབ་ཤོས་དེ་ལ་དེ་འདྲ་ཅིག་ཡོང་ཆོག་གི་ཡོད་ན། རྒྱུ་འབྲས་གཉིས་པོ་དེ་ལ་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་རུང་མ་འགྲོ་བ་དེ་འགྲོ་ས་མི་འདུག་གལ་སྲིད་རྒྱུ་འབྲས་གཉིས་པོ་དེ་ལ་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་རུང་དུ་འདོད་སོང་བ་ཡིན་ན་ག་རེ་གནོད་བྱེད་ཡོད་རེད་ཟེར་དུས། ངོ་བོ་གཅིག་ཏུ་འདོད་པ་ཡིན་ན། དེ་ནི་བདག་གཅིག་ཉིད་དུ་ཐལ་བ་དང་། ངོ་བོ་ཐ་དད་དུ་འདོད་པ་ཡིན་ན་གཞན་གཅིག་ཉིད་དུ་ཐལ་བའི་གི་ཐལ་བ་ཡོང་ཚུལ་དེའི་གི་ཆ་ནས་ཡང་འགྲོ་ནུས་ཀྱི་མ་རེད་ཟེར་ནས། ཨོ་ད་དེ་སྡོམ་འདྲ་དེ་གཅིག་གི་ཐ་མ་དེ་ང་ཚོ་དེ་འདྲའི་གི་བདེན་པ་གཉིས་པོ་ངོ་བོ་ཆ་ནས་གཅིག་ཏུ་ཐ་དད་གང་ཡང་མ་བྱས་པ་ཡིན་ན་ཡང་བྱང་ཆུབ་སེམས་འགྲེལ་གྱི་ལུང་དང་། དེ་ནས་ཤེས་རབ་སྙིང་པོ་གི་ལུང་དང་། ཡང་ན་རིགས་པ་དགག་པ་གཉིས་ཀྱི་རྣམ་པ་གོ་བའི་གི་རིགས་པ་དེ་ཚོ་གི་གནོད་བྱེད་རྩ་བ་རང་ནས་ཡོད་མ་རེད་ཟེར་ནས། ཨོ་ད་མཐའ་མའི་གི་གཏམ་དེ་དེ་འདྲ་ཅིག་ཡིན་ལ། ལགས་སོ། དེ་ནས་དྲི་བ་དང་པོ་དེ་འཕྲིན་ལས་མཐར་ཕྱིན་རེད་ཤག་ལགས་སོ། དེ་ནས་མཁན་པོ་མཆོག་ལ། དྲི་བ་གཅིག་དེ། ད་དཔལ་ལྡན་ས་སྐྱ་པའི་ལུགས་ལ་བདེན་གཉིས་ཐ་སྙད་དུ་ངོ་བོ་གཅིག་དང་ཐ་དད་གང་ཡང་བཞག་ཐུབ་ཀྱི་མ་རེད་ཟེར། དེ་ནས་གཅིག་པ་བཀག་པའི་ཐ་དད་ཙམ་མ་གཏོགས་དེ་ནས་བདེན་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་བཞག་གི་མེད་ཟེར་ཡ་དེ། མཁན་པོ་མཆོག་གི་དེ་དམ་བཅའ་གཅིག་རེད་ཤག་དེ་ཡིན་དུས་ད་ག་རེ་རེད་ཟེར་བ་ཡིན་ན། བདེན་གཉིས་ལ་ངོ་བོ་གཅིག་དང་ཐ་དད་བཞག་སོང་བ་ཡིན་ན་ག་རེ་བྱུང་ཡོད་རེད་ཟེར་ན། ཁོང་གཉིས་བཞག་ཐུབ་ཀྱི་མ་རེད། ཁོང་གཉིས་བདེན་པ་གཉིས་དེ་ལྟོས་ས་ལྟོས་འཇོག་རེད་ཟེར། དེའི་རྒྱུ་མཚན་གྱིས་ཁོང་གཉིས་ངོ་བོ་གཅིག་དང་ཐ་དད་བཞག་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཅིག་ད་ལྟ་མཁན་པོ་གསུངས་སོང་། དེ་འདྲ་འདྲ་བོ་ཡིན་པ་ཡིན་ན། དེ་ནས་རྟག་པ་དང་མི་རྟག་པ་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་བཞག་མི་ཐུབ་པ་འདྲ་བོ་ཆགས་འགྲོ་གི་མ་རེད་པས་ཟེར། དྲི་བ་གཅིག་དེ་ཡིན། ག་རེ་ཟེར་བ་ཡིན་ན། རྟག་པ་ལ་ལྟོས་ནས་མི་རྟག་པ་དང་། མི་རྟག་པ་ལ་ལྟོས་ནས་རྟག་པ་ཟེར་གཅིག་ནས་ལྟོས་ས་ལྟོས་འཇོག་མགོ་ལ་བཞག་བསྡད་ཀྱི་ཡོད་རེད་བ་ཟེར། དྲི་བ་དང་པོ་དེ་དེ་ཡིན། གཉིས་པ་དེ་མཁན་པོ་མཆོག་གིས་འདི་ནས་མར་གསུངས་དགོས་འདུག་གཅིག་པ་བཀག་པའི་ཐ་དད་ཟེར་བ་དེ་ལྡོག་པ་ཐ་དད་ཙམ་གྱིས་ནི་མར་གསུངས་བསྡད་རྒྱུ་འདྲ་བོ། བརྩམས་ཆོས་ཐ་མ་ཤོག་གྲངས་77གི་མཐའ་མཐའ་དེ་ལ་ག་རེ་འདུག་ཟེར་ན། བདེན་གཉིས་དོན་དམ་དུ་གཅིག་དང་ཐ་དད་སོགས་ཀྱི་རྣམ་གཞག་མེད་ཀྱང་ཐ་སྙད་དུ་ལྡོག་པ་ཐ་དད་དམ་གཅིག་པ་བཀག་པའི་ཐ་དད་ཟེར་འོང་དུས་ག་རེ་ཟེར་ན། གདམ་ང་ཅན་གྱི་ཚིག་བརྒྱབ་ནས་དེ་ནས་བདེན་པ་གཉིས་དེ་དེ་ནས་ག་རེ་རེད་ཟེར་ན། ལྡོག་པ་ཐ་དད་གཅིག་པ་བཀག་པའི་ཐ་དད་ཟེར་ཡ་དེ་ལྡོག་པ་ཐ་དད་ལ་སྦྱར་བསྡད་རྒྱུ་འདྲ་བོ་དེ་འདྲ་ཅིག་འདུག་དེ་ནས་དེ་གི་ལྡོག་པ་ཐ་དད་དང་གཅིག་པ་བཀག་པའི་ཐ་དད་ཟེར་ཡ་དེ་གཉིས་གཅིག་པ་རེད་པས་ཟེར། འོ་དྲི་བ་དེ་འདྲ་གཉིས་འདུག་ལགས། ལགས་སོ། ཁྱེད་ཀྱི་དྲི་བ་དང་པོ་དེ། ཕན་ཚུན་ལྟོས་ནས་གྲུབ་པའི་གི་ཆོས་ཡིན་ན་ངོ་བོ་གཅིག་དང་ཐ་དད་གང་ཡང་ཡོང་ཆོག་གི་མེད་པ་ཡིན་ན། རྟག་མི་རྟག་གཉིས་པོ་དེ་ངོ་བོ་གཅིག་ཏུ་ཐ་དད་གང་ཡང་ཡོང་མི་དགོས་པ་ཐལ་འགྲོ་གི་འདུག་བསམ་པ་དེ་རེད་བ་ལ། ལགས་སོ་ལགས་སོ། ལགས་སོ། རེད་རེད། ད་ང་ཚོས་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ཞུས་བཞག་པ་ཡིན་ན། མདོ་དང་བསྟན་བཅོས་ཀྱི་ལུང་གི་ཁུངས་སུ་བཅོལ་ནས་ཕར་འགྲོ་བཞག་པ་ཡིན་ན། རྟག་མི་རྟག་གཉིས་པོ་དེ་ཡང་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ཡིན་ཙང་ངོ་བོ་གཅིག་ཏུ་ཐ་དད་གང་ཡང་བཞེད་ཀྱི་མེད་ཟེར་ནས་དེ་རེད་ད། དེ་ནས་དྲི་བ་གཉིས་པ་དེ་ག་རེ་ཡིན་ཐེའོ། གཅིག་པ་བཀག་པའི་ཐ་དད་ཟེར་ཡ། ཨ་ལས། གཅིག་པ་བཀག་པའི་ཐ་དད་ཟེར་ཡ་དེ་དེ་རེད་ལ། ད་ལྟ་འདིའི་བདེན་གཉིས་ལ་སྦྱར་འོང་དུས་ལྡོག་པ་ཐ་དད་ཙམ་ལ་གཅིག་པ་བཀག་པའི་ཐ་དད་ཟེར་བཞེད་སོང་གི་རེད་ཟེར། འོ་ད་དེ་རེད་བ། ཡིན་ན་ཡང་ལྡོག་པ་ཐ་དད་ཡིན་ན་ད་ག་རེ་ཟེར་དགོས་རེད། གཅིག་པ་བཀག་པའི་ཐ་དད་ཡིན་པའི་ངེས་པ་ཡང་མི་འདུག་ཟེར། སྤྱིར་བཏང་གི་ཆ་ནས་དེ་འདྲ་ཞིག་རེད། ལགས་སོ། དེ་ནས་དྲི་བ་གཉིས་པ་དེ་བཀྲ་ཤིས་རྡོ་རྗེ་རེད་ཤག་ཨ་ནི་དྲི་བ་ཡིན་ན་གནང་རོགས་གནང་། ད་ལྟ་དྲི་བ་གཉིས་མ་གཏོགས་སླེབས་མ་སོང་། འདི་ཡིན་ད། ལགས་སོ། འཚམས་འདྲི། དེ་ཅང་ནི་ཁོང་ཡིན། ལགས་སོ། དེ་ཅང་ཁོང་ཡིན། ཁ་དོག་ཉི་མ་རྡོ་རྗེ། ཚན་རིག་གི་རྩོམ་ཤོག་དེ་ས་བཅད་ཁོ་རང་ལ་དེ་ནི། ང་ལ་ག་དེ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་གཉིས་ཀྱི་ཐ་དད་སྐོར་གསུངས་འདུག་ཨ་ལ། ལགས་སོ། འོ་དེ་བྱེད་དགོས་དེ་ད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱ་གླང་ཆེན་རབ་འབྱམས་པའི་གི་གཞུང་ད་ལྟ་གྲུབ་མཐའ་རིན་པོ་ཆེ་གི་མཛོད་དེ་མར་དྲངས་འོ་དེ། དེ་སྔ་འགྱུར་རྙིང་མ་གཞུང་དེ་མཐུན་པ་བཟོ་ཡི་རེད་བ། དེ་བྱས་དེ་ངའི་དྲི་བ་གཙོ་བོ་དེ་ག་རེ་ཟེར་ན་དེ་ཏག་ཏག་བསྡད་ཡོད་མ་རེད་ལབ་ཡི་དེ། ཁྱེད་རིགས་ཀྱིས་ཡག་པོ་མ་གཟིགས་ཡོད་ན་ས་བཅད་བཞག་དགོས་དེ་སྐབས་སུ་ལ། རང་རྒྱུད་པ་དང་ཐལ་འགྱུར་བ་རྣམ་གཞག་གཉིས་དགོས་ཟེར། དང་པོ་ལ་ཡང་ཟེར་ནས་དེ་ཁྱེད་རང་དྲངས་བཞག་དེ་རང་རྒྱུད་པའི་ལུགས་རེད། དེ་དེ་རེད། གཉིས་ལ། ད་དེ་སྤྱིར་བཏང་གི་ང་ཚོའི་ཡིག་ཆ་ནང་ལ་ཡང་ཁག་པོ་ཡོད་རེད་དེ། ཡིན་ན་ཡང་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱ་གླང་ཆེན་རབ་འབྱམས་པའི་གི་ཨ་ནི་མདོ་སྔགས་ལམ་རིམ་ཆེན་པོ་སེམས་ཉིད་ངལ་གསོ་ནང་ལ་ངོ་བོ་གཅིག་ལས་ལྡོག་པ་ཐ་དད་བཤད་ཡོད་རེད། དེ་བཤད་འོ་དེ་ད་ལྟ་ཁྱེད་རིགས་ཀྱི་སྐྱོན་གཏོང་དེ་ཡ་དེ་ཚོ་མི་འཇུག་ཡ་དེ་ཐ་སྙད་ཙམ་ལ་རེད་མ་གཏོགས་དོན་དག་འདི་ཐ་སྙད་གང་ལ་ཡང་མ་བཤད་མ་ཡིན། དེ་ཅི་དེ་མདོ་སྡེ་དགོངས་པ་ནང་ལ་བཤད་ནས་ནི་འགྲིག་མ་རེད་ཟེར་བྱས་རེད། ད་ངས་ཞུ་རྒྱུ་དེ་ག་རེ་ཟེར་ན་ཁྱེད་ལ་ད་ང་ཚོས་ཆོས་ལུགས་ཕན་ཚུན་གོ་རྟོགས་སྤེལ་དགོས་ཟེར་གི་འདུག་ཨ། ད་གོ་རྟོགས་སྤེལ་དགོས་ཀྱི་ཡོད་ན་དེ་གཅིག་པོ་ཙམ་མ་ཡིན་པ་ཡིད་བཞིན་མཛོད། སྤྱིར་བཏང་ཀུན་མཁྱེན་གླང་ཆེན་རབ་འབྱམས་པའི་གི་གསུང་རབ་ཡིད་བཞིན་མཛོད་དེ་རང་གྲོལ་སྐོར་གསུམ་མུན་སེལ་སྐོར་གསུམ་སྔགས་ཕྱི་དོན་ཚངས་དབྱངས་འབྲུག་སྒྲ་གསུང་ཐོབ་པ་བཅས་པ་དེ་ནི་མང་པོ་ཡོད་རེད་དེ། ཡིན་ན་བདེན་གཉིས་སྐོར་བཤད་རྒྱག་ས་དེ་མཛོད་དེའི་ནང་ནས་ཡིད་བཞིན་མཛོད་དང་གྲུབ་མཐའ་མཛོད་དེ་ཙམ་རེད། དེ་ནི་སེམས་ཉིད་ངལ་གསོ་དེ་ནང་བཞིན་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་རབ་གསལ་དགག་ལན་དེ་ཚོ་ནང་ལ་བཤད་ཡོད་རེད་བ། ཇི་སྟེ་དོན་དག་རྡོག་རྡོག་བཤད་ན་འདི་ཁྱེད་ཀྱིས་ཐལ་འགྱུར་བའི་ལུགས་ཀྱིས་བཤད་ཀྱི་ཡོད་ན་སྔ་འགྱུར་རྙིང་མ་བའི་གི་ད་ལྟ་སྐུ་ཚབ་གསུང་ཚབ་འདི་འགྲིག་མི་འདུག་ཟེར་གི་རེད། དེ་རང་རྒྱུད་པའི་ལུགས་རེད། ལགས་སོ། ད་ལྟའི་ང་དང་པོ་མ་ཞུས་ཡོང་དུས་ནི་དེ་འདྲ་ཞིག་ཡིན་པ། སྔ་འགྱུར་རྙིང་མའི་ཕྱོགས་ལ་གྲུབ་མཐའ་མཛོད་གཞི་བཞག་བྱས་པ་ཡིན་ན་དེ་འདྲ་ཆགས་ཀྱི་འདུག་ཟེར་དེ་ཞུ་དགོས་པའི་གནད་འགག་འདྲ་འདུག་དེ་ཐུག་པ་རེད། སྔ་འགྱུར་རྙིང་མའི་ཕྱོགས་ཀྱི་བཤད་ཚུལ་ཁ་ཤས་ནང་ལོགས་ལ་འདི་རང་རྒྱུད་པའི་གཞུང་རེད་ཟེར་ངས་མཐོང་སོང་བ། དེའི་ཆ་ནས་ཏག་ཏག་དེ་ཐལ་འགྱུར་བའི་ལུགས་ལ་དེ་ལ་འདོད་དང་མི་འདོད་ཀྱི་རྣམ་གཞག་དེ་ངས་ངེས་ཤེས་སྒྲོན་མེ་རེད། དེ་ནས་ག་རེ་ཟེར་མི་ཕམ་ཚང་གི་བླ་མ་མི་ཕམ་ཚང་གི་ངེས་ཤེས་སྒྲོན་མེ་དང་བཤེས་སྤྲིང་ཀུན་བཏུས་ཀ་ཚང་མ་ནི་ཀློག་ཀློག་ཡིན་རེད་བ། དེ་ཡོང་དུས་ངེས་ཤེས་སྒྲོན་མེ་གི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་དུས་རིམ་བྱོན་ཚད་མ་གཉིས་ཀྱིས་ནི་བཞག་ཚད་སོ་སོ། ག་རེ་ཡིན་གོ། རིམ་བྱོན་ཚད་མ་གཉིས་ཀྱིས་ནི་བཞག་ཚད་སོ་སོ་རྙེད་དོན་ནི་དོན་ཐོག་བདེན་པ་གཉིས་ཀྱིས་བརྗོད་ཟེར་གསུང་གི་འདུག་བླ་མ་མི་ཕམ་ཚང་གི་ངེས་ཤེས་སྒྲོན་མེའི་ནང་གི་གསུང་བ་དེ་དང་། ཡ། ཀུན་མཁྱེན་གླང་ཆེན་རབ་འབྱམས་ཀྱི་གྲུབ་མཐའ་མཛོད་ཀྱི་གསུང་བཞག་རྒྱུ་གཉིས་ཀ་དེ་ཐལ་འགྱུར་བའི་ལུགས་ལ་ཕར་སྦྱར་སོང་བ་ཡིན་ན་ཡང་ངེད་ཀྱི་མཐོང་ཚུལ་གྱི་དབང་དུ་བྱས་པ་ཡིན་ན་སྐྱོན་མི་འདུག་དྲན་གྱི་ཡོད་རེད། སྔ་འགྱུར་རྙིང་མའི་ཕྱོགས་ལ། མ་གཏོགས་པ་འདི་འདྲའི་གི་ཨ་མ་རང་རྒྱུད་པའི་ལུགས་ལ་འདིའི་གཞུང་དུ་ཏག་ཏག་ཁས་ལེན་ཐུབ་པ་ཅིག་ཨ་མ་ཐལ་འགྱུར་བའི་ལུགས་ལ་དེ་ཁས་ལེན་མ་ཐུབ་པ་ཡིན་ན་ད་དེའི་གནད་འགག་ཅིག་ཡང་གཞན་དག་ཅིག་མ་ཡོད་ན་དེ་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་ངས་དྲན་ནོ། ལགས་སོ། ལགས་སོ། དེ་ནས། གཞན་པ་དེ་ཡང་བསྐྱར་སུ་ལས་མ་ས་ཡི་ཅིག་དྲི་ཆོག་པ་ཅིག་དེ་ནས་ཀུན་མཁྱེན་གྱིས་འདི་གསུངས་རེད་བ། ད་ལྟ། ཀུན་རྫོབ་ཏུ་ཡོད་ན་ཡོད་པས་མ་ཁྱབ། ཐ་སྙད་དུ་ཡོད་ན་ཡོད་པས་ཁྱབ་རེད། ཐ་སྙད་དུ་ཡོད་ན་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་ཟེར་བའི་གི་འདི་ཐབས་བྱུང་གྱུར་པ་རེད་གསུངས་རོགས། གཅིག་དེ་རེད། ལགས་སོ། དེ་ནས་ཡང་བསྐྱར་དེ་ནས། ལགས་སོ། དྲི་བ་རྡོག་རྡོག་དྲི་གནང་ལ། འོ་དྲི་བ་རྡོག་རྡོག་དེ། ཐལ་འགྱུར་བའི་གི་ལུགས་ལ་ཐ་སྙད་ཚད་མ་དེ་ཡང་མི་བསླུ་བ་ཁས་ལེན་གི་མ་རེད་བ་ཟེར་གི་རེད། ལེན་གི་མ་རེད་ལ། དེ་རེད། ལེན་གི་མ་རེད། རེད་བ་ལ། རེད་རེད། དེ་ཅི་དེ་ད་ངས་ཁྱེད་ལ་དེ། ཕུག་ག་ཏུ་ཟེར་ན་ཆོས་ཀྱི་ས་བོན་གྱི་སྙིང་མོ་སྒོམ་ཆེན་དྲིས་ལན་རེད། ག་རེ་གསུངས་སོང་། ཆོས་ཀྱི་ས་བོན་གྱི་ཐ་སྙད་དུ་ནི་མི་བསླུ་བ་འདོད་མི། ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ་མི་བསླུ་བ་འདོད་གི་མ་རེད་ཟེར་ཏེ་སྙིང་མོ་སྒོམ་ཆེན་དྲིས་ལན་ནང་གསུང་གི་འབྱོར་བ། ཐ་སྙད་དུ་ནི་མི་བསླུ་བ་འདོད་པ་དེ་ནི། ཚད་མའི་ལུགས་ཟེར། འོ་དེ་རེད། དེ་ལ་བརྟེན་ནས་ཡོང་། འདི་དོན་སྨྲ་བ་ཡང་ན་ཡང་འཇམ་པའི་དབྱངས་ཀྱིས་རྗེས་བཟུང་བ་དོན་གྱི་རྟོགས་པ་ཁོ་བོ་ཙམ་ཟེར། འོ་དེ་རེད། ལགས་སོ། དེ་ནི་དབུ་མ་པས་ནི་མི་འདོད་མདོར་བསྡུས་པའོ་གསུངས་རེད་བ། ལགས་སོ། ཅི་སྟེ་ངས་ག་དུས་ཡིན་ན་དོགས་པ་ཟ་ཡ་དེ་ཁྱེད་ལ་བཀའ་འདྲི་ཞུ་ཡ་ག་རེ་ཟེར་ན། ད་ལྟ་ཚད་མའི་ཡུལ་རྟོགས་པའི་གི་མི་བསླུ་བ་ཟེར་ཡ་དེ་དང་། རེད་བ། སྤྱིར་བཏང་འདུ་བྱེད་ཐམས་ཅད་བསླུ་བའི་ཆོས་དེ་དག་དེ་ནི་རྫུན་མ་ཡིན་ཟེར་ཏེ་འདུ་བྱེད་བསླུ་བ་རེད་ཟེར་ཡ་དེ་གཉིས་རྩ་ནས་འདྲ་གི་མི་འདུག་དྲན་དགོས་རེད། ཁྱེད་ཀྱི་གཟིགས་ཚུལ་ག་འདྲ་ཡོད་ན། ག་རེ་ཟེར་ན་ཚད་མས་ཡུལ་རྟོགས་པའི་གི་བསླུ་བ་རྫུན་པ་རེད་དེ། ཡིན་ན་ཡང་ཁོ་ཡུལ་རྟོགས་ཚུལ་ལ་མི་བསླུ་བ་ཟེར་ནས་སྐད་ཆ་བཤད་དགོས་རེད་མ་གཏོགས། ཚད་མ་ལུགས་དེ་མ་གཏོགས་འདུ་བྱེད་ངོ་བོ་མི་བསླུ་བ་ཟེར་བཤད་དགོས་མ་རེད་བ། དྲི་བ་ཧ་གོ་སོང་ལ། ཚད་མའི་སྐབས་ཀྱི་མི་བསླུ་བ་ད་དེ་རེད། འདི་རེད་ལ། ད་ལྟ་ཚད་མའི་སྐབས་སུ་ཡུལ་རྟོགས་ཚུལ་གྱི་སྒོ་ནས་མི་བསླུ་བ་བརྗོད་པ་དེ་རྟོག་གེ་བའི་བརྡ་ཆད་རེད་མ་གཏོགས་པ་དབུ་མ་ཐལ་འགྱུར་གྱི་ལུགས་ལ་ཡུལ་རྟོགས་ཚུལ་སྒོ་ནས་ཁོ་བྱ་བ་བྱེད་སྟངས་ཀྱི་ཆ་ནས་མི་བསླུ་བ་ཙམ་ལ་མི་བསླུ་ས་རྩ་བ་རང་ནས་ཡོང་གི་མ། དབུ་མ་ཐལ་འགྱུར་བའི་ལུགས་ལ་ཁོ་ཡུལ་གྱི་གནས་ཚུལ་ཕར་བཙལ་ཡོང་དུས་ཡུལ་གྱི་གནས་ཚུལ་ལ་མ་ཞུགས་པ་དེ་དེ་སྲིད་དུ་ཁོ་རང་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་བསླུ་བ་ཡིན་ཟེར་དེའི་སྒོ་ནས་གསུངས་འགྲོ་ར། དེ་གཉིས་གསུང་སྟངས་མ་འདྲ་བ་དགོངས་ཚུལ་མ་འདྲ་བ་ལ་གསུང་དགོས་དེ་གཏན་ནས་འདྲ་གི་མ་རེད་ཟེར་ནས་འོ་ད་དེ་བཤད་ཡིན། སློབ་དཔོན་ཨོ་རྒྱན་ནོར་བུ། ཨོ་རྒྱན་ནོར་བུ། སློབ་དཔོན་ཨོ་རྒྱན་ནོར་བུ། ཨ་ལེ། ལགས་སོ། ཨོ། ད་དྲི་བ་གཅིག་རང་ཡིན། ནི་ཤོག་ངོས་75་ལ་རེད་བ། ད་གཙོ་བོ་ག་ཟེར་ན་བདེན་གཉིས་ངོ་བོ་གཅིག་དང་ནི་ཐ་དད་གང་ཡང་ཁས་ལེན་གྱི་མ་རེད། ངོ་བོ་གཅིག་བྱས་སོང་ན་ནི་བསླུ་བ་དང་མི་བསླུ་འགྲིག་གི་མ་རེད། ཐ་དད་བྱས་སོང་ན་ནི་གཞན་ལས་གཞན་སྐྱེ་བ་ལ་སོགས་པ་དེ་འདྲའི་ཐག་རེད་གསུངས་འདུག་ལ། ལགས་སོ། ད་ངའི་དྲི་ཡ་དེ་ག་རེ་ཡིན་ཟེར་ན། ཐལ་འགྱུར་བའི་ལུགས་ལ་བདེན་པ་གཉིས་པོ་དེ་ངོ་བོ་ཐ་དད་ད་འདོད་ཀྱི་མེད་ན་ཡང་། ནི་དཔེར་ན་རྒྱུ་འབྲས་གཉིས་པོ་དེ་ནི་ངོ་བོ་ཐ་དད་འདོད་ཡོད་པ་ཡིན་ན། ནི་དེ་ལ་ད་གཞན་སྐྱེ་ཐལ་འགྲོ་བའི་རྒྱུ་མཚན་གཙོ་བོ་ནི་རྒྱ་ཡུལ་འདྲ་བོ་ཁུངས་ག་རེ་ཡོད་རེད། རང་རྒྱུད་པའི་ལུགས་ལ་ནི་གཞན་སྐྱེ་ཁས་ལེན་གྱི་འདུག་དེ་བྱེད་ཡོང་དུས་ནི་ག་ཟེར་ན་ངོ་བོ་ཐ་དད་ལ་གཞན་ཡོད་མ་རེད་ཟེར་གྱི་འདུག་བ། འོ་ད་དེ་གཉིས་པོ་རང་རྒྱུད་པའི་ལུགས་ལ་གཞན་སྐྱེ་དང་ནི་མ་ད་གཞན་དང་ངོ་བོ་ཐ་དད་གཉིས་ནི་གཅིག་ཡིན་པའི་གི་ནི་ཁུངས་འདྲ་བོ་རྒྱ་ཡུལ་ནི་ག་རེ་ཡོད་རེད། འདི་རེད་ལ། དབུ་མ་ཐལ་འགྱུར་བའི་གི་ལུགས་ལ། ངོ་བོ་བདེན་པ་གཉིས་པོ་དེ་ངོ་བོ་ཐ་དད་འདོད་པ་ནང་བཞིན་དུ་རྒྱུ་འབྲས་གཉིས་པོ་དེ་ངོ་བོ་ཐ་དད་འདོད་སོང་བ་ཡིན་ན། བླ་མ་རྡོ་རྗེ་དེ་རྗེས་སུ། གར་སོང་། དོན་གཅིག་ཨ་ལས་ལགས་སོ། དེ་ནས་ཐལ་འགྱུར་བའི་གི་ལུགས་ལ་དེ་འདྲའི་གི་རྒྱུ་འབྲས་གཉིས་པོ་དེ་ངོ་བོ་ཐ་དད་འདོད་པ་ཡིན་ན་གཞན་སྐྱེ་ཆགས་སྟངས་དེ། ཁོ་རང་གཞན་སྐྱེ་རང་རྒྱུད་པ་གི་གཞན་སྐྱེ་འདོད་པ་དང་ཐལ་འགྱུར་བའི་གི་གཞན་འབྲས་མི་འཇོག་པའི་གི་གནད་འགག་འདྲ་དེ་བདེན་པ་དེ་ནི་རྒྱུ་འབྲས་གཉིས་པོ་དེ་གཞི་ཡིན་པ། ངོ་བོ་ཐ་དད་ཡིན་པ་དེ་ག་ཙམ་ཁས་ལེན་པ་ཙམ་གྱི་སྒོ་ནས་རང་རྒྱུད་པ་གི་གཞན་སྐྱེ་འདོད་པ་དེ་བཞག་པ་རེད་མ་གཏོགས་པ་དེ་ལས་གཞན་པའི་གི་རང་རྒྱུད་པ་གི་གཞན་སྐྱེ་འདོད་པ་དང་དབུ་མ་ཐལ་འགྱུར་བའི་གི་མི་འདོད་པའི་གི་གནད་འགག་དེ་རྩ་བ་རང་རག་གི་ཡོད་མ་རེད་ཟེར། འོ་ད་དེ་རེད། ད་དེ་གི་ལུང་དེ་ང་ཚོ་འདིའི་ནང་ལ་ཡོད་ར་ག་རྩ་བ་ཤེས་རབ་ཀྱི་ནང་ལོགས་ལ། རྒྱུ་དང་འབྲས་བུའི་གཞི་ཉིད་ནི། ནམ་ཡང་འཐད་པར་མི་འགྱུར་ཏེ། རྒྱུ་དང་འབྲས་བུའི་གཞི་ཉིད་ནི་བཤད་དོ་ཞེས་པ་དེ་ག་རེ་ཟེར། རྒྱུ་དང་རྒྱུ་མིན་མཚུངས་པར་འགྱུར་ཟེར་ཡ་ན་འདྲ། ད་ང་ཚོ་འཇུག་པ་གི་རྩ་བ་ནང་ལོགས་ལ་གཞི་ཡིན་སོང་བ་ཡིན་ན་ད་སྐྱོན་ཆ་མང་པོ་ཡོད་རེད་ཟེར། གལ་ཏེ་གཞི་ལ་བརྟེན་ནས་གཞན་ཞིག་འབྱུང་བར་འགྱུར་ན་ནི་ཟེར་ཡ་མང་པོ་ཡོད། འོ་ད་དེ་ཚོ་ཁོག་སུ་བཅོས་ནས་དེ་འདྲའི་རྒྱུ་འབྲས་གཉིས་པོ་དང་གཞི་མ་ཡིན་ཡོང་དུས་ངོ་བོ་གཞི་ཡང་ཆགས་ཀྱི་མ་རེད་ཟེར་ནས། འོ་ད་དེ་རེད་ལ། ལགས་སོ། བླ་མ་རྡོ་རྗེ། འདི་མ་རེད་གི་ལ། དེ་ངས་གཞན་ཡིན་ན་དོ་ཐལ་འགྲོ་བར་ཟེར། ཁྱེད་ཀྱི་སྒྲུབ་བྱེད་ལུང་ཚང་མ་གཞན། ཨོ་འགྲིག་སོང་ལ་ད། གཞན་འདུག་ཨ། འགྲིག་སོང་ལ། རེད་རེད། ངོ་བོ་གཞན་ཡིན་ནས་སོ་དེ་ངོ་བོ་གཞན་ཆགས་འགྲོ་གི་རེད་ཁོ། འགྲིག་སོང་འགྲིག་སོང་། བླ་མ་རྡོ་རྗེ་ཡིན་ལ། བླ་མ་རྡོ་རྗེ། ངས་མིང་ཐོ་གི་རིམ་པ་ལྟར་བྱེད་དགོས་ལ། བླ་མ་རྡོ་རྗེ། འོ་ཡ་མི་འདུག་ན་དེ་ནས་ཕུན་ཚོགས་ར་དཀར། འོ། ང་དྲི་བ་འདི་རེད། འདི་ན་འདི་ཨ་ནི་ད་ལྟ་འཇུག་འགྲེལ་འདི་ལྟ་བའི་ཉི་ཟེར་ནང་ལ་ཀུན་མཁྱེན་གོ་རམས་པ་གིས་ད་ལྟ་འདི་གསུངས་འདུག་ཕན་ཚུན་ལྟོས་ནས་གྲུབ་པའི་གི་ཆོས་གཅིག་ལ་ཨ་ནི་གཅིག་དང་ཐ་དད་ཀྱི་རྣམ་གཞག་འགྲུབ་ཀྱི་མ་རེད། ཟེར་བ་གིན། ལགས་སོ། འོ་འདི་ཡིན་དུས་ཙམ་པ་ལ་ད་འདི་ཡི་དོན་དག་འགྲོ་ད་དབུ་མའི་སྤྱི་དོན་ནང་ལོགས་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། གལ་སྲིད་གཅིག་ཡིན་ན་ཨ་ནི་རྒྱུ་འབྲས་ཀྱི་ཆོས་གཅིག་ཡིན་སོང་བ་ཡིན་ན་ཨ་ནི་ག་རེ་ཟེར་ན་བདག་ལས་སྐྱེ་བའི་གི་ཐལ་བ་དང་ཨ་ནི་ཐ་དད་ཡིན་ན་ནི་གཞན་ལས་སྐྱེ་བའི་གི་ཐལ་བ་ལ་སོགས་མང་པོ་ཅིག་གསུངས་འགྲོ་གི་འདུག་ཨ་ལ། ལགས་སོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཐལ་འགྱུར་བའི་གི་ལུགས་ལ་ཨ་ནི་ཐ་སྙད་དུ་ཨ་ནི་ག་རེ་ཟེར་ན་ངོ་བོ་གཅིག་ལབ་ཡ་དང་རང་བཞིན་གཅིག་དང་བདག་ཉིད་གཅིག་ཟེར་ན་ཐ་སྙད་བཞག་ཡ་ཡོད་དང་ཡོད་མ་རེད། འོ་ན་བཞག་ན་ངོ་བོ་གཅིག་དང་བདག་ཉིད་གཅིག་ཟེར་ག་འདྲས་སེ་བཞག་དགོས་ཀྱི་ཡོད་རེད། ཨ་ལས། དྲི་བ་གཅིག་དེ་ཡིན། རྡོག་རྡོག་ཁྱེད་ཀྱི་རྡོག་རྡོག་དེ་དེ་རེད་དོ། ཐལ་འགྱུར་བའི་གི་ལུགས་ལ་ངོ་བོ་གཅིག་པ་དང་རང་བཞིན་གཅིག་པ་ཟེར་དེ་འདྲའི་གི་རྣམ་གཞག་ཡོད་དང་ཡོད་མ་རེད་གསུངས་པ་རེད་བ་ལ། ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ། ཐ་སྙད་དུ་དེ་འདྲའི་ཡོད་དང་ཡོད་མ་རེད་གསུངས་རེད་བ། ལགས་རེད་ལགས། སྤྱིར་བཏང་གི་ཆ་ནས་དེ་ཡོད་རེད་བ། ཕན་ཚུན་ལྟོས་ནས་གྲུབ་པའི་གི་ཆོས་མ་ཡིན་པའི་གི་དཔེར་ན་བྱས་པ་དང་མི་རྟག་པ་ནང་བཞིན་འདྲ་འདྲ་དང་། ཡང་ན་ང་ཚོ་འདིའི་རྣམ་རྟོག་བཞི་པོ་བདེན་བསྟན་པ་ཞེས་པའི་སྐབས་ནས་བལྟས་པའི་གི་རྟོག་པ་དང་དེའི་བསྡད་ས་གི་གཞུང་ལུགས་གཉིས་པོ་དེ་ངོ་བོ་གཅིག་ཡིན་པ་ང་ས་སྐྱ་པའི་གི་བཞེད་གི་ཡོད་རེད། མ་རེད། ཕན་ཚུན་ལྟོས་ནས་གྲུབ་པའི་ཆོས་དེ་ལ་ཨ་ནི་ངོ་བོ་གཅིག་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ནི་འོང་གི་མ་རེད། ད་ལྟ་དེ་གཉིས་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་མ་རེད་ལ། ག་ད་ལྟ་བྱས་མི་རྟག་དེ་ཚོ་ཕན་ཚུན་ལྟོས་ནས་གྲུབ་པའི་གི་ཆོས་རེད་བ་ལ། ལྟོས་ནས་གྲུབ་པའི་ཆོས་ཡིན་ན་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ཟེར་ཡ་དེ་ལྟོས་ནས་གྲུབ་པའི་ཆོས་ཟེར་རྦད་དེ་ལོགས་ཀ་རེད། ད་གོ་བ་ཁ་ཁ་རེད། འདི་ག་འདྲ་རེད། ཕན་ཚུན་ལྟོས་ནས་གྲུབ་པའི་གི་ཆོས་དང་ལྟོས་ནས་གྲུབ་པའི་ཆོས་ལ་ཁྱད་པར་གསུང་རོགས་གནང་། ལགས་སོ། དགེ་བཤེས་ཕུན་ཚོགས་རབ་དཀར། ད་གཅིག་གཅིག་གསུངས་དང་གསུངས་དང་། ཨོ་ལགས། འདི་ལན་ཅིག་གནང་རོགས་གནང་། རྒན་དེ་འགྲིག་སོང་། ལྟོས་ནས་གྲུབ་པ་དང་ཨ་ནི་ལྟོས་ནས་གྲུབ་ཚུལ་ལ། ད་ངས་དེ་ངའི་དྲི་བ་དེ་བཀོད་ཆོག་རྒན་ད་ལྟ་དེ་ག་རེ་དྲི་ཤོག་དེ་ནང་ལོགས་ལ། ད་ལྟ་དེ་དེ་གཉིས་ངོ་བོ་གཅིག་དང་ཐ་དད་ཀྱི་དྲི་བ་བཀོད་ཡ་དེ་ལ་ཐལ་འགྱུར་བ་དམིགས་བསལ་བ་ཡ་དམིགས་སུ་བཀར་ནས་ཡ། ཐལ་འགྱུར་བའི་ལུགས་ཀྱི་དེ་གཉིས་ངོ་བོ་གཅིག་དང་ཐ་དད་ཟེར་ཡ་སྟོན་བཞག་འདུག་བ། ལགས་སོ། སྤྱིར་བཏང་བདེན་པ་གཉིས་ངོ་བོ་གཅིག་དང་ཐ་དད་ཟེར་དུས། ཨ་ནི་མདོ་སྡེ་པ་ཡན་ཆད་ཀྱི། མདོ་སྡེ་པ་ཡན་ཆད་ཀྱི་གྲུབ་མཐའ་སྨྲ་བ་ཚང་མ་ལོག་གི་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཁས་ལེན་གྱི་ཡོད་རེད། ཡོད་རེད་ཟེར་ནས་ད། ང་ཚོའི་བསམ་ཚུལ་བྱས་ན་ཡོད་པའི་སྐད་ཆ་རེད། ད་རྒན་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་གཅིག་ད་ཡང་རྒན་ག་རེ་གཅིག་པ་བཀག་པའི་ཐ་དད་ཟེར་གཅིག་བཤད་ཡ་གཅིག་འདུག་ད་དེ་གཉིས་གཉིས་ལ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཞེས་པའི་ངོ་བོ་གཅིག་དེ་ག་འདྲ་གཅིག་ལ་བཤད་ཀྱི་རེད། ལྡོག་པ་ཐ་དད་ཟེར་དེ་ག་འདྲ་ཅིག་བཤད་དེ། མདོ་སྡེ་པ་ནས་ཐལ་འགྱུར་བ་ལ་ཁྱད་པར་ཡོད་རེད་ཡོད་མ་རེད། ངོ་བོ་གཅིག་ཟེར་ཡ་དེ་དང་ལྡོག་པ་ཐ་དད་ཟེར་ཡ་དེ། ཨ་ནི་གཅིག་པ་བཀག་པ་ཐ་དད་ཟེར་ཡ་དེ་ཡ་ཐལ་འགྱུར་མདོ་སྡེ་པ་ནས་ཐལ་འགྱུར་བའི་བར་ལ་ཁྱད་པར་ཡོད་རེད་ཡོད་མ་རེད། ངས་འདི་གི་རྣམ་དབྱེ་དེ་ཡག་པོ་ཕྱེ་མ་ཤེས་ན་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་གྱི་ཁྱད་ཆོས་སོགས་ཀྱི་ཆ་འདྲ་ཆ་འདྲ་ཅིག་འདུག་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་དེ། སྤྱིར་བཏང་དེ་གཉིས་ངོ་བོ་གཅིག་ལ་ལྡོག་པ། དེ་གཉིས་ངོ་བོ་ཐ་དད་ལ་ལྡོག་པ་གཅིག་ཡིན་ན། རིགས་པ་བཞི་ཞེས་བྱ་བའི་བརྒྱད་དགོངས་འགྲེལ་ལས་བཤད་རེད་བ། དགོངས་འགྲེལ་མདོ་སྡེ་དགོངས་འགྲེལ་ནང་ལོགས་ལ་དེ་གཉིས་ངོ་བོ། ཁྱེད་ཀྱི་དྲི་བ་རྡོག་རྡོག་དེ་ག་རེ་ཡིན་དུས། ད་དྲི་བ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། མདོ་སྡེ་པ་ནས་དབུ་མ་ཐལ་འགྱུར་བའི་བར་ལ་ངོ་བོ་གཅིག་དང་ལྡོག་པ་ཐ་དད་ཞེས་པའི་ངོ་བོ་གཅིག་པ་དང་ལྡོག་པ་ཐ་དད་ཀྱི་དོན་དག་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཨོ་འདི་རེད། འདི་ད་ཟུར་གཉིས་པ་དེ་ག་རེ་ཟེར་ན། མདོ་སྡེ་པ་ནས་དབུ་མ་ཐལ་འགྱུར་བའི་བར་གྱི་གྲུབ་མཐའི་བར་ལ་གཅིག་པ་བཀག་པའི་ཐ་དད་ཟེར་ཡ་གི་དེ་གཅིག་པ་བཀག་པའི་ཐ་དད་ཟེར་ཡ་གི་དོན་དག་བཞག་ཡ་དེ་ལས་ཁྱད་པར་ཡོད་རེད་ཡོད་མ་རེད། གཅིག་པ་བཀག་པའི་ཐ་དད་གསུངས་ར། ཨོ་རྒན་ཁྱེད་རང་འདི་འདྲའི་ཁྱད་པར་ཅིག་ཕྱེ་ཡོང་གི་འདུག་ལགས་སོ་ལགས་སོ། དབུ་མ་ཐལ་འགྱུར་བའི་གི་ལུགས་དང་ད་སོ་ང་མདོ་སྡེ་པ་ཡན་ཆོད་ཀྱི་དངོས་སྨྲ་བའི་ལུགས་ཀྱི་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། དབུ་མ་ཐལ་འགྱུར་བའི་གི་གསུངས་པ་ཡིན་ན་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ལ་དེ་འདྲ་ཅིག་ཡོང་མི་སྲིད་པ་ཡིན་ཟེར་ཐག་ཆོད་ཚར་བ། མ་རེད་མ་རེད། ད་རྒན་ཁྱེད་རང་རྡོག་རྡོག་འདི་རེད་ཟེར་ལབ་ད། མདོ་སྡེ་པ་ནས་དབུ་མ་ཐལ་འགྱུར་བའི་བར་ལ་ངོ་བོ་གཅིག་ཟེར་ཡ་གི་དོན་དག་དེ་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཡོད་ན་དོན་དག་ཁྱད་པར་ཡོད་རེད་ཞུ་ཡིན་པ་ད་ནང་། ཡོད་པ་ཡོད་ན་འདི་འདི་རེད་འདི་འདི་མ་རེད་ཟེར་ཡ་གི་ཁྱད་པར་དེ་ཕྱེ་ད། འོ་ལགས། དབུ་མ་ཐལ་འགྱུར་བའི་གི་ལུགས་ལ་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཏུ་ཐ་དད་གང་ཡང་མ་རེད་ཟེར་གསུངས་ཡོད། མ་རེད་མ་རེད་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་བདེན་པ་གཅིག་དེ་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་མ་ཡིན་ཞེས་པའི་ངོ་བོ་གཅིག་དེ་ག་རེ་ཅིག་དོན་དག་ག་འདྲ་ཅིག་བཤད་ཀྱི་རེད། འདི་འདི་རེད་ཟེར་ཡ་ཅིག་བཤད་ད། ཨ་ནི་དབུ་མ་རང་རྒྱུད་པ་མན་ཆད་ལ་འདི་འདི་རེད་ཟེར། འགྲིག་སོང་འགྲིག་སོང་ལགས་འགྲིག་སོང་། ཅིག་གསུངས་ད། ག་རེ་གསུངས་སོང་། དབུ་མ་ཐལ་འགྱུར་ལུགས་ལ་དེ་གཉིས་ངོ་བོ་གཅིག་མ་རེད་ཟེར་གྱི་འདུག་བ། དེ་ངོ་བོ་གཅིག་མ་ཡིན་པའི་དོན་དག་ཞུས། ཨོ་ངོ་བོ་གཅིག་མ་རེད་ཟེར་གྱི་རེད་བ། ངོ་བོ་གཅིག་མ་ཡིན་ན་མི་འགྱུར་བའི་ངོ་བོ་གཅིག་དེ་གི་དོན་དག་དེ་འདི་རེད་ཟེར། འགྲིག་སོང་ལགས་འགྲིག་སོང་། གསུང་སྐད་ཆེ་ནས་ཡག་པོ་ཞིག་གོ་གི་མི་འདུག་རྒན་ཁྱེད་རང་གིས་དབུ་མ་ཐལ་འགྱུར་ལུགས་ལ། ཨོ་ལགས་སོ། དབུ་མ་ཐལ་འགྱུར་ལུགས་དེ་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད་ཟེར་བ་རེད་བ། རེད་ལགས། ཨོ་དྲི་བ་གོ་སོང་། རེད་བ། དེ་ག་ངོ་བོ་གཅིག་དང་ཐ་དེ་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད་ཟེར་ཡ་གི་མི་འགྱུར་ངོ་བོ་གཅིག་ཟེར་ཡ་དེ་གི་དོན་དག་དེ་འདི་རེད། འདི་མ་རེད་ཟེར་ཡ་དེ་བཤད་པ་རེད། དྲི་བ་གོ་སོང་། དྲི་བ་གོ་སོང་། ངོ་བོ་གཅིག་ཟེར་ཡ་དེ་གི་དོན་དག་ག་འདྲ་བཞག་དགོས་རེད་གསུངས་ར། དབུ་མ་ཐལ་འགྱུར་ལུགས་ཀྱི་འདི་གཉིས་ངོ་བོ་གཅིག་མ་རེད་ཟེར་ཡ། མི་འགྱུར་ངོ་བོ་གཅིག་དེ་འདི་རེད། འདི་མ་རེད་ཟེར་ལབ་དགོས་རེད་བ། དཔེར་ན་བུམ་པ་ཀ་བ་མ་རེད། ཀ་བ་ལགས་སོ་ལགས་སོ། འགྲིག་སོང་། འདི་མ་རེད་ཟེར་གྱི་དགོས་རེད་བ། ད་ལན་སོང་། ད་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ནས་ཞུས་པ་ཡིན་ན། ངོ་བོ་གཅིག་ཟེར་ཡ་དེ་ལྡོག་པ་ཐ་དད་ཟེར་ཡ་ཅིག་ད་ང་ཚོ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཅིག་ཡོང་དགོས་ན། ཆོས་ཡིན་པ་གང་ཞིག་ལ་ཕན་ཚུན་ལྟོས་ནས་མ་གྲུབ་པའི་གི་ཆོས་ལ་དེ་ནས་རང་བཞིན་གཅིག་པ་ཅིག་ལ་དེ་ནས་ང་ཚོ་ག་རེ་ལབ་དགོས་རེད། དེ་ངོ་བོ་གཅིག་ཟེར་ནས་ཨོ་ད་དེ་འདྲ་ཞིག་བཤད་དགོས་པ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར། བསྟན་འཛིན་སྒྲོལ་དཀར། ཨོ་དེ་ནི་མཁན་པོ་མཆོག་ལ་ཡ་ཨ་ནི་དྲི་བ་ཅིག་ཡོད། སྤྱིར་བཏང་ཨ་ནི་ཡན་ད་དེ་འདྲ་བོ་འདྲ་བོ་རེད། ཡན་ད་སྤྱིར་བཏང་བརྗོད་གཞི་བྱས་ན་བསྡད་འདུག་ཨ། གཅིག 72དེ། ཨོ་དེ་བྱེད་དུས་ཨ་ནི་དེ་གཉིས་ངོ་བོ་གཅིག་ཟེར་གྱི་ཡོད་རེད་བ། ལགས་སོ། ཨོ་དེ་གཉིས་ངོ་བོ་གཅིག་ཟེར་སྤྱིར་བཏང་ང་ཚོ་བྱེ་བྲག་སྨྲ་བའི་བདེན་གཉིས་བཞི་ཀ་གྲུབ་མཐའ་བཞི་ཀ་གི་བདེན་གཉིས་ཀྱི་སྐད་ཆ་ཤོད་ཀྱི་ཡོད་རེད་བ། ལགས་སོ། སྤྱིར་བཏང་བདེན་གཉིས་ཞེས་པའི་ཐ་སྙད་དེ་ད་ཅིང་ཨ་ནི་ཐོག་མར་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད་གསུངས་ཞུས་སོ། ཁྱོད་རང་ བདེན་གཉིས་ཞེས་པའི་ཐ་སྙད་དང་། བདེན་གཉིས། མ་རེད་ད། བདེན་པ་གཉིས་ཀྱི་ཐ་སྙད། བདེན་གཉིས་གཅིག་ཏུ་ཐ་དད་ཞེས་པའི་གི་ཐ་སྙད་དེ་ག་ནས་ཡོང་གི་རེད་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་དགོངས་པ་ངེས་འགྲེལ་ནང་གསུངས་བཞག་འདུག་གཅིག་ཏུ་ཐ་དད་ཞེས་པའི་ཐ་སྙད་དེ་རེད་ད། བདེན་གཉིས་ཀྱི་ཐ་སྙད་དེ་ངས་ཤེས་གོ། གཅིག་དང་ཐ་དད་ཞེས་པའི་གཅིག་དེ་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད་བ། ལགས་སོ། སྤྱིར་བཏང་བདེན་གཉིས་ཞེས་པའི་ཐ་སྙད་ཁོ་རང་ཨ་ནི་ཕྱི་རོལ་པའི་སྔོན་ལ་ཡོད་ས་རེད། ནང་པ་མ་ཆགས་སྔོན་ལ་ཨ་ནི་ཕྱི་རོལ་པའི་ལུགས་ལ་ཡོད་ས་རེད། བདེན་གཉིས་ཀྱི་སྐད་ཆ་ཅིག་ལགས་སོ། ཡིན་ན་དེ་འདྲས་རེད། དྲི་བ་རྡོག་རྡོག་སོང་ན་དྲི་བ་རྡོག་རྡོག་ག་རེ་ཟེར་དེ་སོང་ན། ཡིན་ན་དྲི་བ་རྡོག་རྡོག་དེ་ག་རེ་ཟེར་ན། ཨ་ནི་བདེན་གཉིས་ངོ་བོ་གཅིག་བྱས་པའི་བདེན་གཉིས་ཀྱི་ངོ་བོ་དེ་ངོ་བོ་གཅིག་བྱས་པའི་ངོ་བོ་གཅིག་གི་དོན་ག་རེ་རེད། ཨ་ནི་བདེན་གཉིས་ཀྱི་ངོ་བོ་གཉིས་དེ་ལ་འབྲེལ་བ་ཡོད་ཡོད་མ་རེད། བདེན་གཉིས་ཀྱི་ངོ་བོ་དེ་ལ། འབྲེལ་བ་ཡོད་རེད། འབྲེལ་བ་ཡོད་མ་རེད། འབྲེལ་བ་ཡོད་ན་དུས་རྒྱུན་འབྲེལ་བ་བདག་གཅིག་འབྲེལ་བ་ཡོང་དགོས་རེད་བ། གཉིས་ཡོང་དགོས་རེད་བ། དེ་གཉིས་དུས་རྒྱུན་འབྲེལ་བ་མ་རེད་བ། ཨ་ནི་ག་དུས་རྒྱུན་བདག་གཅིག་གི་འབྲེལ་བ་རེད་ཞུ་གི་ཡོད། ངོ་བོ་གཅིག་ཞེས་པའི་གི་དོན་དག་དེ་ཆོས་ཐ་དད་པ་གང་ཞིག་ལ་ཕན་ཚུན་ལྟོས་ནས་མ་གྲུབ་པའི་གི་ཆོས་ཀྱི་རང་བཞིན་གཅིག་པ་གཅིག་ལ་ངོ་བོ་གཅིག་ཟེར་ལབ་དགོས་རེད་ཟེར། དབུ་མ་ཐལ་འགྱུར་བའི་ལུགས་ལ་རེད་བ། དེ་ནས་ཅི་དེ་ག་རེ་ཡིན་གོ། དེ་ག་རེ་ཟེར་དགོས་རེད། དེ་གཉིས་ངོ་བོ་གཅིག་བྱས་པའི་ངོ་བོ་དེ་ད་ཕན་ཚུན་ལྟོས་ནས་མ་གྲུབ་པ་གསུངས་པ་འདུག་ལགས་སོ། ཁྱོད་རང་གིས་ཕན་ཚུན་ལྟོས་ནས་མ་གྲུབ་པ། ཨ་ནི། བདེན་པ་གཉིས་དེ་ཕན་ཚུན་ལྟོས་ནས་གྲུབ་ཡོད་མ་རེད་པས། ག་འདི་གཉིས། བདེན་པ་གཉིས་དེ། བྱས་ཙང་ཕན་ཚུན་ལྟོས་ནས་གྲུབ་པ་ཡིན་ཙང་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་གི་བཞག་ཤེས་ཀྱི་མ་རེད་ཟེར་ཡ་དེ་རེད། བྱས་ཙང་བདེན་པ་གཉིས་དེ་ཕན་ཚུན་ལྟོས་ནས་གྲུབ་ཡོད་རེད་གྲུབ་ཡོད་མ་རེད། གྲུབ་ཡོད་རེད། གྲུབ་ཡོད་རེད་བ། ལགས་སོ། ལྟོས་ནས་མ་གྲུབ་ངོ་བོ་གཅིག་ཐོས་ཤོག་འདུག་ལྟོས་ནས་ཕན་ཚུན་ལྟོས་ནས་མ་གྲུབ་པ་དེ། མ་གྲུབ་པ་རེད་འདུག་ཕན་ཚུན་ལྟོས་ནས་མ་གྲུབ་ཆོས་ཡོད་མ་རེད་བ། ཕན་ཚུན་ལྟོས་ནས་ཡོད་རེད། ཨ་ནི། ཀ་བ་དང་བུམ་པ་གཉིས་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ཟེར་བཞེད་ཀྱི་མ་རེད། ལྟོས་ནས་གྲུབ་པའི་ཆོས་ཡོད་རེད་ཟེར་ན་རེད་བ། གཞི་གྲུབ་ནས་བཟུང་སྟེ་ལྟོས་ནས་གྲུབ་པའི་ཆོས་ཡིན་པས་ཁྱབ། ཨ་ནི་ཡིན་ན་ཡང་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ཡིན་པས་མ་ཁྱབ། ངོ་བོ་ཐ་དད་ཆགས་སོང་། ཁྱེད་རི་བོང་དགེ་ལྡན་པའི་གི་གཞུང་ཟིན་མཁན་ཞིག་ར། དཔེར་ན་འདི་འདྲ་ཅིག་ཡོད་རེད། ང་རང་ཚོ་དེ། བྱས་པ་དང་ཀ་བ་གཉིས་པོ་དེ། ཀ་བ་དེ་བྱས་པ་དང་བདག་ཉིད་གཅིག་ཡིན་རེད་ཟེར་ན་རེད་དེ། ཡིན་ན་ཀ་བ་དང་བྱས་པ་གཉིས་པོ་ཕན་ཚུན་བདག་ཉིད་གཅིག་ཡིན་རེད་ཟེར་ན་མ་རེད་གསུང་གི་ཡོད། དེ་དང་གཅིག་པ། བདག་ཉིད་གཅིག་ཡིན་ན་ཕན་ཚུན་བདག་ཉིད་གཅིག་ཡིན་མི་དགོས་པ་ནང་བཞིན་དུ་ལྟོས་ནས་གྲུབ་པའི་ཆོས་ཡིན་ན་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ཡིན་དགོས་ཀྱི་མ་རེད། དེ་རེད། བསྟན་འཛིན་སྒྲོལ་དཀར་ཟེར་གྱིན་དེ་ཕལ་ཆེར་སླེབས་མ་ཐུབ་གོ། བསྟན་འཛིན་སྒྲོལ་དཀར། ང་དྲི་བ་ཆུང་ཆུང་ཞིག་ཡོད་རྒན་ལགས་ལ། ཨ་ནི་ད་ལྟ་བདེན་པ་གཅིག་གཉིས་དེ་ཨ་ནི་ལྡོག་པ་ག་ས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་དེ་ཨ་ནི་གནོད་བྱེད་ཞེས་བྱས་ཏེ་དགོངས་འགྲེལ་ལ་གསུངས་ཡོད་རེད། ཨ་ནི་གཅིག་ནི་ཨ་ནི་ཀུན་རྫོབ་ལས་ནི་ཐ་དད་པ། དོན་དམ་ཡོད་པ་མ་ཡིན། བྱས་པ་དང་མི་རྟག་པ་ནང་བཞིན་ཡོད། ཨ་ནི་ངོ་བོ་ཐ་དད་ཡིན་པ་གཅིག་གསུངས་བཞག་ཨ་ནི་གལ་སྲིད་རྒན་ལགས་ཡིས་དེ་འདྲའི་ངོ་བོ་གཅིག་དང་ལྡོག་པ་ཐ་དད་ཡི་རྣམ་གཞག་འདོད་ཡོད་མེད་ན་དེ་འདྲའི་ཁུངས་དེ་ཚོ་ཨ་ནི། དགོངས་པ་ག་འདྲས་བཞེས་ཡོད་ན་ཞུ་ཡ་གཅིག་དང་། གལ་སྲིད་ཕན་ཚུན་ལྟོས་ནས་གྲུབ་པ་ཡིན་ན་ཨ་ནི་ཞལ་ཆེ་ཐག་འགྲོ་རེད་ཟེར་ན་ཕལ་ཆེར་ད་ངས་གོ་ནོར་མ་ན་དེ་འདྲ་འདྲ་གོ་སོང་། ཡིན་ན་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་རྒྱུ་འབྲས་གཉིས་དེ་ཕན་ཚུན་ལྟོས་ནས་གྲུབ་པ་མ་རེད་པས་ཟེར། འོ་དེ་འདྲ་ཅིག་དྲི་བ་ཆུང་ཆུང་ཅིག་འདི་རེད་ད། དགེ་བཤེས་མ་གི་དེ་ངེད་ཀྱི་བརྩམས་ཆོས་ཀྱི་མཐའ་ལ་གཟིགས་ཏེ་ངས་ད་ལྟ་ཁྱེད་ཀྱི་ག་རེ་རེད་ཟེར་དེ། བྱང་ཆུབ་སེམས་འགྲེལ་གྱི་ནང་ལོགས་ལ་ཀུན་རྫོབ་ལས་ནི་ཐ་དད་པ་དེ་ཉིད་དམིགས་པ་མ་ཡིན་ཏེ་གསུངས་པ་ཅིག་ཡོད། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་པ་བཞིན་ནོ་ཞེས་པའི་དེའི་དྲང་ཐོག་དེ་ཁོ་རང་དགོངས་པ་བཞེས་སྟངས་ཁ་ཁ་རེད། དཔལ་ལྡན་ས་སྐྱ་པ་གིས་དེའི་གཞུང་དེ་ལ་ཡ་འགྲེལ་བ་རྒྱག་དགོངས་པ་ལོན་འོང་དུས། མེད་ན་མི་འབྱུང་བའི་གི་དཔེར་དེ་བྱས་དང་མི་རྟག་བྱས་པ་དང་མི་རྟག་པ་གཉིས་བཞག་པ་རེད་མ་གཏོགས་པ་ངོ་བོ་གཅིག་པའི་དཔེ་བཞག་པ་མ་རེད། སྤྱིར་བཏང་གི་ཆ་འདྲའི་རྩོད་པ་ཡོད་པ་ཅིག་དེ་གི་ནང་ལ་ཁ་གསལ་བོ་ག་རེ་ཡོད་ཟེར། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་པ་བཞིན་ནོ་ཟེར་ཁ་གསལ་བོ་ཡོད་པ་ཅིག་ད་ང་རང་དཔལ་ལྡན་ས་སྐྱ་པའི་གི་ཕྱོགས་ནས་སོང་ཞུས་པ་ཡིན་ན། མེད་ན་མི་འབྱུང་གི་དཔེ་ཙམ་འགྲོ་གི་རེད་དེ་ངོ་བོ་གཅིག་པའི་གི་དཔེ་རྩ་བ་རང་དེ་གི་འགྲོ་ཐུབ་གི་མ་རེད་ཟེར་ཡ་འོ་ད་དེ་རེད། མཆོག་བཀྲ་ཤིས། ཨ་ལ། དེ་ཡིན་ན་གནོད་བྱེད་བཞི་དང་དགོངས་འགྲེལ་ལ་གསུངས་དང་། འོ་དེ་ག་འདྲས་གསུངས་ཡོད་རེད། ཡང་བསྐྱར་གསུངས་དང་། བདེན་པ་གཉིས་དེ་ལྡོག་པ་གཅིག་ཡིན་ན་གནོད་བྱེད་བཞི་དང་ཨ་ནི་ངོ་བོ་ཐ་དད་ཡིན་པ་ལ་གནོད་བྱེད་བཞི་དགོངས་འགྲེལ་ལ་གསུངས་འདུག་ཨ་སོ། འོ་དེ་དགོངས་པ་ག་འདྲས་འགྲེལ་ཡོད་རེད་གཅིག་ཞིག་ར། ཨ་ནི་གཅིག་རེད། ལྡོག་པ་གཅིག་ཡིན་ན་གནོད་བྱེད་བཞི་དང་། ངོ་བོ་ཐ་དད་ན་གནོད་བྱེད་བཞི། གནོད་བྱེད་བཞི་དགོངས་འགྲེལ་ལ་གསུངས་འདུག་འོ་དེ་དགོངས་པ་འགྲེལ་ཚུལ་ག་འདྲས་རེད་ཟེར་གཅིག་ཞུ་ཡ་གཅིག་དང་། ཨ་ནི་གལ་སྲིད་ཕན་ཚུན་ལྟོས་གྲུབ་ལ། ཨ་ནི་ཞལ་ཆེ་ཐག་ཡོད་ན་དབུ་མ་ཐལ་འགྱུར་བའི་ལུགས་ལ་རྒྱུ་འབྲས་གཉིས་དེ་ཕན་ཚུན་ལྟོས་གྲུབ་ཡི་རྣམ་གཞག་དེ་ཁས་ལེན་ཡོད་མ་རེད་པས་ཟེར། འོ་དེ་འདྲ་ཞིག་ལྡོག་པ་གཅིག་པ་ལྡོག་པ་ཙམ་ཡང་ཐ་དད་ཤེས་ཀྱི་མེད་ན་གཅིག་ཆགས་སོང་བ་རེད་བ། དེ་འདྲའི་གི་གཅིག་ཡིན་པ་ཡིན་ན་དགོངས་འགྲེལ་ལས་གསུངས་པའི་གི་ཉེས་པ་བཞི་དེ་ཏག་ཏག་ཁོ་རང་འབྱུང་གི་ཡོད་རེད། དེ་ཇི་མ་ཇི་བཞིན་ཁས་ལེན་དགོས། ངོ་བོ་ཐ་དད་ཡིན་ན་ཡང་ད་ག་རང་རེད། དེའི་གི་གཞི་བཞག་བྱས་ནས་ངོ་བོ་གཅིག་ཏུ་ཐ་དད་མ་རེད་ལབ་དགོས་པའི་གནད་འགག་འདྲ་དེ་ནས་ཐུག་རེད། གནད་འགག་འདྲ་དེ་དེ་ནས་ཐུག་པ་ཡིན་ཙང་དེ་ནས་ས་སྐྱ་པའི་ལུགས་ལ། ཕན་ཚུན་ལྟོས་ནས་གྲུབ་པའི་གི་ཆོས་ལ་ངོ་བོ་གཅིག་ཏུ་ཐ་དད་གང་ཡང་ཡོང་གི་མ་རེད་ཟེར། ངོ་བོ་ཐ་དད་མ་ཡིན་ན་ངོ་བོ་གཅིག་ཡིན་དགོས་མ་རེད། ད་འདྲེས་ད་འདྲེས་སོང་། ཨ་ལ། མཆོག་བཀྲ་ཤིས། མཆོག་བཀྲ་ཤིས། འོ་ལགས་སོ། དེ་ནས་མཁན་པོ་ལགས་ཀྱིས་ད་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་རེད་ཟེར་ཨ་ནི་གསུང་གི་ཡོད་རེད་བ། ལགས་སོ། ད་དེ་ཡིན་དུས་ཙམ་པ་ལ། དོན་དམ་ལ་ནི་ཐ་དད་པར་ཀུན་རྫོབ་དམིགས་པ་མ་ཡིན་ཏེ། ཀུན་རྫོབ་ལ་ནི་ཐ་དད་པར་དོན་དམ་དམིགས་པ་མ་ཡིན་ཏེ། གསུངས་པ་ཡིན་དུས་ཙམ་པ་ལ། དཔེ་ཆ་བཞག་ན། འདི་ཆུ་བོ་ཏོལ་གཅིག་འདུག་བ། ཆུ་བོ་ཏོལ་གཅིག་འདུག་བ་འདི་ལ། ལགས་སོ། ཆུ་བོ་ཏོལ་འདི་ལ་སྣང་བ་ཀུན་རྫོབ་ཀྱི་ཆ་གཅིག་དང་། སྟོང་པ་དོན་དམ་གྱི་ཆ་ཟེར་འདུག་གཉིས་ཡོད་རེད་བ། ཡོད་རེད་ལ། ཡོད་དུས་ཙམ་པ་ལ། སྣང་བ་ཀུན་རྫོབ་ཀྱི་ཆ་ཟེར་དུས་ཙམ་པ་ལ་ང་རང་ཚོ་མིག་གིས་མཐོང་ཡ་དེ་ག་རང་ཡིན་པ་བྱས། ཡིན། སྟོང་པ་དོན་དམ་གྱི་ཆ་ཟེར་དུས་ཙམ་པ་ལ། བོ་ཏོལ་དེ་ཕར་བཞག་ནས་དེའི་གི་སྟོང་པ་དོན་དམ་གྱི་ཆ་དེ་ཕར་གཞན་པ་ཅིག་ལ་བཞག་གི་ཡོད་རེད་པས་ལབ་ན། ཕར་གཞན་པ། ཨོ་ད་དེ་རེད། དེ་ཡག་པོ་གསུངས་སོང་། དེ་ཡོད་རེད་པས། དེ་བཀའ་ལན་ཞིག་གནང་རོགས་གནང་དང་། དྲི་བ་དེ་ཡིན་ན་དང་པོ་དེ་ཡིན་ན། དྲི་བ་དང་པོ་དེ་རེད་ལ། དྲི་བ་དང་པོ། དཔེར་ན་འདིའི་ཆུ་བོ་ཏོལ་ལྟ་བུ་ཟེར་ཆ་མཚོན་པ་ཡིན་ན། ཁོ་ལ་སྣང་ཚུལ་གྱི་ཆ་དང་གནས་ཚུལ་གྱི་ཆ་གཉིས་ཡོད་པ་ཅིག་དེ་འདྲའི་གི་ཆུ་བོ་ཏོལ་ཁང་གི་སྒང་ལ་ཡོད་བསྡད་མཁན་གནས་ཚུལ་གྱི་ཆ་དེ་ཁོ་ལས་གཞན་པ་ཅིག་རྩ་བ་རང་ནས་ཁས་ལེན་གྱི་མ་རེད། ཨོ་ལགས་སོ་ལགས་སོ། ད་འོ་ན་འགྲིག་སོང་རེད་བ། ཨོ་ལགས་སོ། ད་བོ་ཏོལ་དེ་གི་སྣང་བའི་ཆ་དང་སྟོང་པའི་ཆ་དེ་གཉིས། ངོ་བོ་ལོག་པ་མི་འདུག་ཨ་ཟེར་བ་དང་། ངོ་བོ་ག་རེ་མི་འདུག་ཟེར། ངོ་བོ་ལོག་པ་ཆད་མི་འདུག་ཨ་ཟེར་བ། ངོ་བོ་སོ་སོ་ཤེས་ཀྱི་མི་འདུག་ཨ་ཟེར་ཡིན་པས། དཔེ་ཆ་བཞག་ན་ང་ཚོ་ཀ་བ་འདི་རེད་ད། བུམ་པ་འདི་རེད་ད་ཟེར། ལགས་སོ། དེ་དྲི་བ་རྡོག་རྡོག་ཡིན་ད། དྲི་བ་རྡོག་རྡོག་ཡིན་ད། གལ་ཏེ་ངོ་བོ་ལོག་པ་ཤེས་པ་མེད་ན་ད་ག་རེ་བྱ། དྲི་བ་རྡོག་རྡོག་ཡིན་ད། ད་ངོ་བོ་ལོག་པ་ཆད་མི་འདུག་ཨ་ཟེར་བ། མེད་ན་འོ་ད་ག་རེ། འོ་ད་དྲི་བ་རྡོག་རྡོག་ཡིན་ད། ད་ངོ་བོ་ལོག་པ་ཆད་མེད་ན་ངོ་བོ་གཅིག་ཆགས་ཀྱི་འདུག་ཨ་ཟེར་བ། ཨོ་ད་དེ་གནད་འགག་གཅིག་རེད། ཨོ་ལགས་སོ། འདི། ཐ་སྙད་དེ་དགག་པ་གཉིས་ཀྱི་རྣལ་མ་གོ་དགོས་མཁན་གྱི་ཕྱོགས་ཡིན་ན། ངོ་བོ་གཅིག་མ་ཡིན། ངོ་བོ་གཅིག་མ་ཡིན་ན་ངོ་བོ་ཐ་དད་ཡིན་དགོས་པ་དང་། ངོ་བོ་ཐ་དད་མིན་ན་ངོ་བོ་གཅིག་དགོས་པ་དེ་གཞི་དྲི་ནས་བཟུང་སྟེ་ད་རང་ཁས་ལེན་གྱི་རེད། དེ་འཇམ་མགོན་བདག་ཉིད་ཆེན་པོ་གིས་བདེན་པ་གཉིས་པོ་ངོ་བོ་གཅིག་ལ་ལྡོག་པ་ཐ་དད་སྒྲུབ་བྱེད་ཀྱི་རིགས་པ་དེ་དེ་རེད། ད་ག་རང་གཞི་དྲི་ནས་བཟུང་སྟེ་ངོ་བོ་གཅིག་དང་ཐ་དད་གང་ཡང་མ་ཡིན་པའི་འགྲོ་ས་ཡོད་མ་རེད། གཅིག་དང་ཐ་དད་གང་ཡང་མ་ཡིན་པའི་འགྲོ་ས་མེད་དུས། དེ་ནས་བདེན་པ་གཉིས་པོ་དེ་ངོ་བོ་ཐ་དད་ཡིན་སོང་བ་ཡིན་ན་དགོངས་འགྲེལ་གྱི་ཉེས་པ་དེ་ཡོད་རེད། བྱས་ཙང་ངོ་བོ་གཅིག་པ་རེད་ཟེར་དེ་གི་འགྲེལ་བཤད་རེད། ཡིན་ན་ཡང་ད་ལྟའི་གི་མཐའ་མ་གི་ས་བཅད་ནང་ལ་ཅིག་གཟིགས་དང་། ངོ་བོ་གཅིག་དང་ཐ་དད་གང་རུང་མ་འདོད་པ་ཡིན་ན་ལུང་རིགས་གཞན་གྱི་གནོད་བྱེད་ཡོད་མ་རེད་ཟེར། རིགས་པ་གི་གནོད་བྱེད་ཡོད་མ་རེད་ཟེར། ལུང་རིགས་པ་དེ་དེ་རེད། ལགས་སོ། ག་རེ་བྱས་ནས་གནོད་བྱེད་ཡོད་མ་རེད་ཟེར་འོང་དུས་ས་སྐྱ་པའི་ལུགས་ལ་ཐ་སྙད་དེ་ཡང་དགག་པ་གཉིས་ཀྱི་རྣལ་མ་གོ་དགོས་པ་དེ་ཁས་ལེན་གི་མ་རེད། གལ་སྲིད་ཁས་ལེན་པའི་དབང་དུ་བཏང་ན་ཁྱེད་རང་གི་རིགས་པ་ཏག་ཏག་འགྲོ་གི་རེད་དེ། ཁས་མི་ལེན་པ་ཡིན་ཙང་རིགས་པ་དེ་ཡང་ད་དཔལ་ལྡན་ས་སྐྱ་པའི་ལུགས་ལ་བར་དོ་དེ་སྤྲོས་བྲལ་ཁས་ལེན་གི་རེད་དང་ལེན་གི་མ་རེད་ལབ་ན། དཔལ་ལྡན་ས་སྐྱ་པའི་ལུགས་ལ། དྲི་བ་རྣམ་གྲངས་ཡིན་པ་ཡོད། ད་ག་དྲི་བ་ལྟར་རོ། ལགས་སོ། བསྟན་འཕེལ་དབང་ཕྱུག་ལགས་སོ། མཁན་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་དང་། ངའི་དྲི་བ་དེ་ཆུང་ཆུང་ཅིག་ཡིན། ད་ལྟ་འདི་ལ་རྩོམ་ཤོག་ནང་ལོགས་ལ་ཡང་ཐོབ་ཐོབ་གཞུང་གཉིས་ངོ་བོ་གཅིག་དང་ཐ་དད་གང་རུང་ཡིན་པར་འདོད་ན། དེ་ལྟ་ན་མ་རིག་པ་དང་འདུ་བྱེད་ལྟ་བུ་ནང་གི་རྒྱུ་འབྲས་དང་ས་བོན་མྱུ་གུ་ལྟ་བུ་ཕྱི་ཡི་གི་ནི་རྒྱུ་འབྲས་ནི་ངོ་བོ་གཅིག་གཅིག་ནི་མ་ཡིན་ནི་ངོ་བོ་ཐ་དད་མ་ཡིན་ཟེར། ད་གང་ལྟར་ས་བོན་དང་མྱུ་གུ་དང་ནི་མེ་དུ་ལ་སོགས་པ་དེ་དག་ངོ་བོ་གཅིག་ཐ་དད་གང་ཡང་མ་རེད་ཟེར་གསུངས་འདུག་ལ། ལགས་སོ། ད་ཡོད་ན་ངོ་བོ་གཅིག་དང་ཐ་དད་གང་རུང་ཡིན་དགོས་མི་འདུག་ཨ། དགོས་པ་མ་རེད། ད་ཡོད་ན་ངོ་བོ་གཅིག་དང་ཐ་དད་ཡིན་མི་དགོས་འོང་དུས་ཙམ་པ་ལ་ང་ཚོ་དཔེར་ན་བདེན་པར་གྲུབ་ན་རེད་བ། བདེན་པར་གྲུབ་ན་ཨ་ནི་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་ཐ་དད་གང་རུང་དུ་གྲུབ་དགོས་རེད་ཟེར་གྱི་ཡོད་རེད་བ། དེ་གྲུབ་དགོས་རེད་ཟེར་ཡ་དེ་ག་རེ་བྱས་ནས་བདེན་པར་གྲུབ་ན་ཨ་ནི་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་ཐ་དད་གང་རུང་གྲུབ་དགོས་རེད་ཟེར་ཡ་དེ་ཨ་ནི་བདེན་པར་གྲུབ་ན་གང་དྲན་དྲན་རེད་ཟེར་བའི་སྐད་ཆ་མ་རེད་བ། གང་དྲན་དྲན་རེད་ཟེར་བའི་སྐད་ཆ་མ་ཡིན་པ་ཁོ་བདེན་པར་གྲུབ་ན་ཁོ་མཐའ་གཞན་ཁེགས་པའི་རིགས་པའི་ཚུལ་གྱིས་ཁོ་བརྟག་དཔྱད་དུས་ཡོད་ན་གཅིག་དང་ཐ་དད་གང་རུང་གྲུབ་དགོས་པའི་རྒྱུ་མཚན་ལ་བརྟེན་ནས་བདེན་པར་གྲུབ་ན་ཡང་གཅིག་དང་ཐ་དད་གང་རུང་གྲུབ་དགོས་རེད། དེ་ནི་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་མ་གྲུབ་པ་ཡིན་ཙང་ནི་བདེན་མེད་རེད་ཟེར་ནམ་རྒྱུན་ང་ཚོ་སྤྱི་འཐུས་རེ་རིགས་པའི་གཏན་ཚིགས་དེ་འདྲ་ཞིག་བཀོད་དགོས་རེད་བ། ད་དེ་ནི་ངས་ཀྱི་དེ་ཐོག་ལ་འགྲེལ་བཤད་ག་རེ་རྒྱག་དགོས་རེད། ག་རེ་ཟེར་ན་ཡོད་ན་གཅིག་དང་ཐ་དད་གང་རུང་ཡིན་མི་དགོས་ན་བདེན་པར་གྲུབ་ན་ནི་གཅིག་དང་ཐ་དད་ག་རེ་ག་རེ་བྱས་ནས་གྲུབ་དགོས་རེད་ཟེར། ད་དེ་གང་དྲན་དྲན་གྱི་མ་ཡིན་པ་ཞིག་རེད་བ། ལགས་སོ་ལགས་སོ། ད་ཧ་གོ་སོང་། དེའི་གནད་འགག་ཅིག་རེད་དྲི་བ་དེ། འདི་གསུང་དགོས་པ་རེད། ད་ལྟ་ང་ཚོའི་རྩོད་ཟློག་གི་ནང་ལོགས་ལ་རང་བཞིན་མེད་པ་ཉིད་ལོགས་ལ་རང་བཞིན་ཉིད་དུ་རབ་གྲུབ་ཅེས་ཟེར་གཅིག་གསུང་བ་ཡོད། དེ་དང་ད་ལྟ་གི་དེ་ལས་སྤྲད་སྟངས་དེ་དེ་ཁྱེད་ཀྱི་དེ་དྲི་བ་དེ་ལ་ཧ་ལམ་གཅིག་པ་འདྲ་ཆགས་བསྡད་ཤག་ག་རེ་རེད་ཟེར་འོང་དུས། དེའི་རང་བཞིན་མེད་པ་ཉིད་ལོགས་ལ་རང་བཞིན་ཉིད་དུ་རབ་གྲུབ་ཅེས་ཟེར་ཡ་དེ་ས་སྐྱ་པ་གི་འགྲེལ་འོང་དུས། དེའི་རྩོད་ཟློག་གི་ལུང་དེ་དང་ཡང་མདོ་སྡེ་པ་གི་ལུང་གཉིས་དང་ཧ་ལམ་གཅིག་པ་རེད་འདུག་མདོ་སྡེ་པ་གི་ལུང་གཉིས་དེ་གཅིག་པ་རེད་འོང་དུས་དེ་ལ་ལན་ག་རེ་སྤྲད་དགོས་རེད། ཐ་སྙད་སྣང་རུང་གི་ཆོས་ལ་དེ་འདྲ་ཡོང་གི་རེད། རེད་བ། ཐ་སྙད་སྣང་རུང་གི་ཆོས་ལ་ད་རང་བཞིན་མ་གྲུབ་པ་ཡིན་ན་ཡང་ནས་རང་བཞིན་མ་གྲུབ་པ་ཡིན་ན་རང་བཞིན་གྲུབ་དགོས་པ་དང་། རང་བཞིན་མ་གྲུབ་དགོས་པ་ཡིན་ན་མ་ཡིན་ན་ཡང་རང་བཞིན་གྲུབ་དགོས་པ་གི་དེ་འདྲ་གི་རྣམ་གཞག་དེ་ཡོང་གི་རེད་དེ། ཐ་སྙད་ཀྱི་ཆོས་ཡེ་ནས་བཟུང་སྟེ་དེ་ཡིན་པའི་ངེས་པ་ཡོད་མ་རེད་ཟེར། ད་དེ་ཀུན་མཁྱེན་གོང་རོང་པ་གིས་འདི་འདྲ་གསུངས་ཡོད། ཐ་སྙད་ལ་ཡང་བསྐལ་དོན་དུ། རྗེས་དེ་ན་འབྲས་བུ་གསུམ། ཡོད་མིན་མེད་མིན་དགོས་པ་ཡང་ཡོད་ཟེར་ཡ་དེ་གནད་འགག་དེ་ནས་ཐོན་ནས་གསུངས་པ་རེད་ཟེར། རེད་མ་སོང་། ལགས་སོ། བདེན་པར་གྲུབ་ན། བདེན་པར་བྱས་ཙང་བདེན་པར་གྲུབ་ན་གཅིག་དང་ཐ་དད་གྲུབ་དགོས་ཟེར་བ་དེ་ཐ་སྙད་ཀྱི་རེད་བ། སྣང་རུང་གི་ཆོས་ལ་ད་ག་རང་རེད་ཟེར་ལན་དེ་རེད་ད། སྣང་རུང་གི་ཆོས་ལ་བདེན་པར་གྲུབ་ན་བདེན་པ་གཅིག་དང་ཐ་དད་གང་རུང་གྲུབ་དགོས་པ་ད་ག་རང་རེད། སྤྱིར་བཏང་གྲུབ་དགོས་མ་རེད་བ། སྤྱིར་བཏང་གི་ནི་དགོས་མ་རེད། ད་དེ་སྒྲུབ་ས་གི་དགོས་པ་ལ་ལྟོས་ཡོང་དུས་སྣང་རུང་གི་ཆོས་གཞི་བཞག་བྱས་ནས་འགྲོ་འགྲོ་གི། ཆུང་ཆུང་ཅིག་ཞུ་རོགས། ཆུང་ཆུང་ཞིག་བཞག་བཞག་གལ་སྲིད་བདེན་པར་གྲུབ་ན་གཅིག་དང་ཐ་དད་གང་རུང་གྲུབ་མ་དགོས་ན་ཨ་ནི་བདེན་པར་མེད་དེ་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་དུ་མ་གྲུབ་པའི་ཞེས་རིགས་པ་དེ་གི་བདེན་མེད་གཏན་ལ་ཕོག་ཐུབ་ས་མ་རེད་ཟེར་འོ་ད་དེ། དེ་ཕོག་ཐུབ་ཀྱི་རེད། དཔེར་ན་ང་ཚོ་སྣང་རུང་གི་ཆོས་སོ་སོ་སྐྱེ་བོ་གཞི་བཞག་དེ་འདྲའི་གི་གཏན་ཚིགས་བཀོད་ས་དེ་མང་ཆེ་ཤོས་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་གཞི་བཞག་སྣང་རུང་གི་ཆོས་གཞི་བཞག་བྱེད་འོང་དུས་དེ་གཏན་ཚིགས་དེར་ཏག་ཏག་འགྲོ་གི་རེད། ཁོ་རང་གི་ངོས་ནས་བཤད་ན་དགོས་པ་ལ་ལྟོས་ནས་ད་ང་ཚོ་ཏག་གཏན་ཚིགས་བཀོད་དགོས་ཀྱི་རེད་བ། ལགས་སོ། དགེ་བཤེས་བསྟན་འཛིན་དོན་གྲུབ། ཨོ། མཁན་པོ་མཆོག་ལ་ཡང་བསྐྱར་དྲི་བ་དེ་ག་རེ་ཟེར། ད་ཅི་གསལ་པོ་བྱུང་མ་སོང་། ཕན་ཚུན་ཐ་དད་དུ་མ་གྲུབ་པ་དེ་ངོ་བོ་གཅིག་གི་དོན་རེད་གསུངས་སོང་ད། ཕན་ཚུན་ཐ་དད་དུ་མ་གྲུབ་པ། ཕན་ཚུན་ཐ་དད་གྲུབ་པ་ཙམ་མ་རེད། ཕན་ཚུན་ཐ་དད་དུ་མ་གྲུབ་པ་དེ་གསུངས་སོང་། ངོ་བོ་གཅིག་གི་དོན་དེ། ཨོ། དེ་མ་རེད་ལ། ཨ་ནི་ངོ་བོ་གཅིག་གི་དོན་ག་རེ་ཡིན། ཕན་ཚུན་ཐ་དད་མ་ཡིན་པའི་ཕན་ཚུན་གཏན་ནས་གྲུབ་པའི་གི་ཆོས་མ་ཡིན་པའི་གང་ཞིག་ལ་ཆོས་ཐ་དད་པ་ལ་རང་བཞིན་གཅིག་པ་ཅིག་དགོས་ཀྱི་རེད། ཆོས་ཐ་དད་པ་ལ་ཡང་ཐ་དད་པ་དགོས་རེད། རེད། ད་ངོ་བོ་གཅིག་ཟེར་དེ་ངོ་བོ་གཅིག་ཡོང་དགོས་དེ་ངོ་བོ་ན། གཅིག་ཀ་བ་གཅིག་ཁོ་རང་ངོ་བོ་གཅིག་རེད་ཟེར་ཡོང་དཔེར་ན་བྱས་མི་རྟག་གཉིས་དེ་ངོ་བོ་གཅིག་རེད་བ། དེ་ངོ་བོ་གཅིག་མིན་དེ་ག་རེ། ཟེར་སྐད་ཆ་བཤད་དགོས་རེད་བ། བྱས་མི་རྟག་གཉིས་ངོ་བོ་གཅིག་རེད་བ། རེད། དེ་ཡིན་པའི་རྒྱུ་མཚན་ག་རེ། ཕན་ཚུན་ལྟོས་ནས་མ་གྲུབ་པའི་ཆོས་གང་ཞིག་ལ་ཁོ་གཉིས་ངོ་རང་བཞིན་གཅིག་པ་རེད་འདུག་ཨ། ཨ་ནི་བདེན་གཉིས་དེ་ནི་བདེན་གཉིས་དེ་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ཡིན་ཙང་ཡོང་གི་མ་རེད། འོང་དེ་ཁོང་གིས་ཕན་ཚུན་ལྟོས་ནས་དགོས་ལབ་འདུག་སྤྱིར་བཏང་ལྟོས་ནས་མ་གྲུབ། ཕན་ཚུན་ལྟོས་ནས་འགྲིག་དགོས་གསུངས་ཕན་ཚུན་ལྟོས་ནས་མ་གྲུབ་པའི། ལགས་སོ། དེ་བཙུན་མ་བློ་བཟང་ཆོས་ཉིད། ལགས་སོ། ངའི་དྲི་བ་དེ་ཡིན། བུམ་པ་དང་བུམ་པའི་ཆོས་ཉིད་ཡིན་ཟེར་ལ་དེ་གཉིས་ར་དེ་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་མ་ཡིན་གསུངས་ར། རེད་ལ། གསུངས་ན་རང་བཞིན་གཅིག་དང་ཐ་དད་གང་ཡང་རེད་དང་མ་རེད་ཟེར་ར། གཅིག་གཅིག་ར། མ་རེད་ལ། གཅིག་པ་རེད། རང་བཞིན་གཅིག་པ་ངོ་བོ་གཅིག་པ་ཟེར་གཅིག་པ་ཁས་ལེན་གི་རེད། ཨ་ནི་དེ་གཉིས་ཟེར་ར་དེ་གཉིས་ཨ་ནི་འབྲེལ་བ་གྲུབ་གི་རེད་གྲུབ་མ་རེད། འབྲེལ་བ་གྲུབ་པ་ཡིན་ན་བདག་གཅིག་འབྲེལ་དང་རྟེན་གཅིག་འབྲེལ་གང་རུང་གྲུབ་པས་དེ་ལས་གཞན་པ་ཞིག་འབྲེལ་བ་ཡོད་རེད་ཡོད་མ་རེད། ཡང་ཆ་སོང་དུ་དེ་གོ་མ་སོང་། བདེན་པ་གཉིས་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར་ར། ཨ་ལས། འབྲེལ་བ་ཡོད་རེད་ཡོད་མ་རེད་གསུངས་ར། ད་ང་ཚོ་ཕན་ཚུན་ལྟོས་ནས་བཞག་པའི་ཙམ་གྱི་འབྲེལ་བ་ཞིག་ཡོད་རེད། ཕ་རི་ལ་བརྟེན་ནས་ཚུ་རི་བཞག་ཚུ་རི་ལ་བརྟེན་ནས་ཕ་རི་བཞག་རྣམ་པར་གཞག་འཇོག་གི་འབྲེལ་བ་ཟེར་ཡ་ཅིག་ཡོད། དེའི་ལྟ་བུ་འདྲ་ཅིག་ཡོད་རེད་ད། འོ་ཡ། དགེ་བཤེས་བློ་བཟང་བརྩོན་འགྲུས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བྱེད་དང་། ད་དྲི་བ་དེ་ཁ་ཐུག་ཡིན་ད་རོ། ལགས་སོ། ཨ་ནི་ད་ལྟ་ཨ་ནི་དཔལ་ལྡན་ས་སྐྱ་པའི་ག་རེ་ཟེར་གི་རེད། བདེན་པ་གཉིས་དེ་ངོ་བོ་ཐ་དད་ཡང་མ་ཡིན་གཅིག་ཡང་མ་ཡིན་ཟེར་ལབ་དགོས་ཡ་ཐུག་ས་འདྲ་པོ་དེ། ཨ་ནི་གཙོ་བོ་ཐུག་ས་དེ་ཕལ་ཆེར་ད་དངོས་འགལ་གྱི་རིགས་པ་ལ་ཐུག་དགོས་རེད་ཟེར་གྱི་འདུག་དངོས་འགལ། དངོས་འགལ་ཕུང་སུམ། དངོས་འགལ། ཕུང་སུམ་སེལ་བའི། དངོས་འགལ། ཕུང་སུམ་སེལ་བའི་དངོས་འགལ་མེད་པར་དེ། དངོས་འགལ། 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 འགལ་བ་དེ། འགལ་བ། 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 ལགས་སོ། འགལ་བ་ལ་དངོས་འགལ་ཟེར་རྒྱུ་རེད་བ། ལགས་སོ། ཕུང་སུམ་སེལ་བའི་དངོས་འགལ་དེ་ཨ་ནི་ཕལ་ཆེར་ཨ་ནི་ཞལ་གྱིས་མི་བཞེས་པར་ཐུག་གི་ཡོད་རེད་བ། ངོ་བོ་གཅིག་ཏུ་ཐ་དད་གང་ཡང་མ་ཡིན་པའི་སྒྲུབ་བྱེད་དང་། དངོས་འགལ་ཟེར་དེ་ཁས་ལེན་གྱི་མེད་རེད་བ། ད་ལྟ་རེད་བ། ངོ་བོ་ཐ་དད་མ་ཡིན་ན་ངོ་བོ་གཅིག་ཡིན་དགོས་རེད་ཟེར་ཏེ། ང་ཚོ་རི་བོ་དགེ་ལྡན་པའི་དེ་ལབ་གི་ཡོད་རེད། ག་རེ་ཟེར་ན་ངོ་བོ་གཅིག་དང་ཐ་དད་ཟེར་ཏེ་སྤྱིའི་ཆ་ནས་གཅིག་དང་ཐ་དད་ཟེར་ཏེ་དངོས་འགལ་རེད། དངོས་འགལ་ཡིན་ན་སྤྱི་གཞི་རྣམ་པ་བཅད་ཡོང་དུས་ཨ་ནི་ཡོངས་གཅོད་ལ་དེ་ལྡོག་ཕྱོགས་སུ་འགྲོ་དགོས་ཡ་དེ་དངོས་འགལ་རིགས་པ་འགྲོ་སྟངས་རེད་བ། དེ་ཡིན་ད་ད་དངོས་འགལ་ཟེར་ཏེ་ཕུང་སུམ་སེལ་བའི་གཉིས་དང་གཉིས་མ་གཉིས་དང་གཉིས་མ་ཡིན་སེལ་བའི་ཕུང་སུམ་སེལ་བའི་དངོས་འགལ་གྱིས་མི་སེལ་བ་ཡིན་ན། ད་བུམ་པ་དེ་བུམ་པ་རེད་ཟེར་ཡ་དེ་བུམ་པ་མ་ཡིན་པས་སྟོང་ཡིན་ཆ་ནས་བུམ་པ་མ་ཡིན་པ་མ་ཡིན་པའི་ཆ་ནས་བུམ་པ་ཡིན་པ་བཞག་མ་ཐུབ་ན། དེ་ནས་ཡང་བུམ་པ་ཨ་ནི་ག་རེ་ཟེར་རེད། བུམ་པ་མ་ཡིན་པའི་བུམ་པ་མ་ཡིན་པ་མ་ཡིན་པ་ཡིན་ན་ཡང་བུམ་པའི་ངོ་བོ་གྲུབ་ཆོག་པ་དེ་དངོས་འགལ་ཡོད་པའི་རྒྱུ་མཚན་ལ་ཐུག་གི་མེད་ན་ཨ་ནི་དེ་བུམ་པ་དེ་བུམ་པ་ཡིན་པ་ག་འདྲ་སེ་འགྲོ་གི་རེད་ཟེར་ན། བུམ་པ་དེ་བུམ་པ་ཡིན་པ་དེ་ག་འདྲ་སེ་འགྲོ་གི་རེད་གསུངས་ར། དངོས་འགལ་དེ་ཁས་མ་ལེན་པ་ཡིན། དངོས་འགལ་ཁས་ལེན་གི་རེད་ལེན་གི་མ་རེད་ཨ་ལས། ལེན་གི་རེད། དངོས་འགལ་ཕུང་སུམ་སེལ་བའི་དངོས་འགལ་ཁས་ལེན་གི་རེད་བ། ཆོས་ཐམས་ཅད་ལ་དུ་དགོས་མ་རེད་ད། ད་དངོས་འགལ་ཡིན་པ་ཆོས་ཁ་ཤས་ཁས་ལེན་དགོས། ཕུང་སུམ་སེལ་བའི་དངོས་འགལ་ཁས་ལེན་གི་ཡོད་ན་ད་ལྟ་གཅིག་དང་ཐ་དད་ཀྱི་དངོས་འགལ་རེད་དམ་མ་རེད། གཅིག་དང་ཐ་དད། གཅིག་དང་ཐ་དད་ར། གཅིག་དང་ཐ་དད་དངོས་འགལ་ཁས་ལེན་གི་མ་རེད། གཅིག་དང་ཐ་དད་ཀྱི་དངོས་འགལ་ཁས་ལེན་པ་ཡིན་ན། ད་དེ་གཅིག་དང་ཐ་དད་ཡིན་པ་ལ་དངོས་འགལ་ཡོད་པ་གཅིག་དང་མེད་པ་གཉིས་དེ་ཡོ་ང་ཚོ་ལས་རྒྱ་དེ་དེ་ཡོ་ཕྱིར་ལྡོག་རེད་ཟེར་ཡ་ཅི། ད་ག་རང་རེད། ད་སྤྱིར་བཏང་གི་ཆ་ནས་རེད། ཡོད་མཁན་གཅིག་དང་མེད་མཁན་གཅིག་རྣམ་པ་གཉིས་ཡོད་ཟེར། དྲི་བ་རྡོག་རྡོག་ཡིན་ད། དྲི་བ་རྡོག་རྡོག་ཡིན་ད་ལ། ད་ངས་དེར་དྲི་བ་ཁ་ཐུག་བཏང་གི་རེད་བ། ཨ་ནི། ཡང་གཅིག་དང་ཐ་དད་གཉིས་དངོས་འགལ་མ་རེད། ག་རེ་ཟེར་ན་གཅིག་ཐ་དད་ཀྱིས་སྟོང་བ་གྲུབ་ན་གཅིག་ཏུ་གྲུབ་དགོས་མ་རེད་ཟེར་བ། དེ་གྲུབ་པའི་ངེས་པ་ཡོད་མ་རེད། གྲུབ་ཀྱི་མེད་ད། ད་རང་དང་གཞན་གཉིས་དེ་དངོས་འགལ་རེད་ནི་མ་རེད། རང་དང་གཞན། རང་མ་ཡིན་ན་གཞན་ཡིན་དགོས། གཞན་ཡིན་ན་རང་མ་ཡིན་དགོས། བདག་དང་གཞན་ལ་ནི་འགྲིག་གི་འདུག་བདག་དང་གཞན། བདག་ཉིད་གཅིག་པ་དང་བདག་ཉིད་ཐ་དད་གཉིས་དེ་དངོས་འགལ་རེད་དམ་མ་རེད། བདག་ཉིད། བདག་ཉིད་གཅིག་དང་བདག་ཉིད་ཐ་དད་ཟེར། དངོས་འགལ་ཡིན་ན་དེ་དེ་རྒྱབ་ལྗོངས་ཤེས་དཀའ་རེད་དེ་ནི། མ་རེད་མ་རེད། དངོས་འགལ་ཡིན་ན་བྱ་དཀའ་ཡོང་། མ་རེད་མ་རེད། དཔེར་ན་རེད་བ། རྒན་གྱིས་ད་ལྟ་ནི། བདག་ཉིད་ཐ་དད་མ་ཡིན་ན་བདག་ཉིད་གཅིག་དགོས་པ་དང་བདག་ཉིད་གཅིག་མ་ཡིན་ན་བདག་ཉིད་ཐ་དད་ཡིན་དགོས་པ་དེ་འདྲའི་གི་དངོས་འགལ་ཁས་ལེན་གི་མ་རེད། ལགས་སོ་ལགས། ད་ངས་ནི་ད་དྲི་བ་ནི་ཁ་ཐུག་ཞུ་ན་ཡག་ས་རེད་བ། ལགས་སོ། དཔེར་ན་ཨ་ནི། གཞན་སྐྱེ་ཡོད་མ་རེད། གཞན་སྐྱེ་ཡོད་ཟེར་ན་ཨ་ནི་ས་བོན་དེ་མྱུ་གུ་གཉིས་པོ་དེ་གཞན་ནས་སྐྱེ་བ་ཆགས་འགྲོ་གི་རེད་ཟེར་བ། ལགས་སོ། ས་བོན་དེ་གཞན་གཉིས་དེ་གཞན་མ་རེད། ད་དེ་ལ་ཡོང་དུས་ས་བོན་དང་གཞན་གཉིས་པོ་དེ་ས་བོན་དང་མྱུ་གུ་གཉིས་པོ་དེ་གཞན་མ་ཡིན་པ་དང་བུམ་པ་དང་ཀ་བ་གཉིས་པོ་དེ་གཞན་བཞག་ཆོག་པ་དེ་ག་པར་ཐུག་ཡོད་རེད་ཟེར། དེ་རེད། ད་དེ། འདི་བུམ་པ་དང་ཀ་བ་གཉིས་པོ་དེ་གཞན་ད་ལྟ་ང་ཚོ་འདི་བཤད་ས་དེ་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་གཞི་བཞག་བྱས་ནས་གསུང་གི་ཡོད་རེད་བ། དཔལ་ལྡན་ཟླ་བ་གྲགས་པ་གཞི་བཞག་བྱས་ནས་གསུང་གི་འདི་དཔལ་ལྡན་ཟླ་བ་གྲགས་པ་དེ་འཇིག་རྟེན་གྲགས་སྡེ་ཤོད་པའི་དབུ་མ་པ་རེད། འཇིག་རྟེན་གྲགས་སྡེ་ཤོད་པའི་དབུ་མ་པ་ཡིན་ཚུལ་སོ་སོ་སྐྱེ་བོ་འཇིག་རྟེན་པ་བློ་རྫི་གི་ཐ་སྙད་ཁོ་རང་གི་ནང་རོགས་ཀྱི་ཆོས་ག་འདྲ་ཟིག་རྣམ་གཞག་བྱེད་ཀྱི་ཡོད་ན་ད་ག་ནང་བཞིན་རྣམ་གཞག་བྱེད་བསྡད་མཁན་གྱི་ཁོ་སློབ་དཔོན་ཞིག་རེད་བ། ཡིན་དུས་ཀ་བ་དང་བུམ་པ་དེ་སོ་དེ་ཐ་དད་རེད་གཞན་རེད་གཞན་མ་ཟེར་ཁོང་ཚོ་ག་ཞིག་རེད། བྱས་ཙང་ཁོ་ཚོ་གི་འདོད་པ་ནང་བཞིན་དེ་གཞན་རེད་ཐ་དད་རེད་ཟེར་ལབ་གོ། ཡིན་ན་ཡང་རྒྱུ་དང་འབྲས་བུ་ས་བོན་དང་འདི་གཉིས་ག་རེ་རེད་ཟེར་འོང་དུས་དཔལ་ལྡན་ཟླ་བ་གྲགས་པ་གང་ཞིག་མྱུ་གུ་ས་བོན་ཙམ་བརྟེན་ནས་ཟེར་ལན་སྤྲད་ཡོད། ད་ག་ནང་བཞིན་རེད། ས་བོན་དང་མྱུ་གུ་གཉིས་ལ་ལོགས་ཀ་འགྲོ་གི་རེད། འཇིག་རྟེན་པ་དེ་ཚོ་གི་དེ་འདྲའི་ཞིབ་འཇུག་བྱེད་ཚ་བོ་འགྲོ་གི་མ་རེད་ཟེར་ཡ་དེ་རེད། ལགས་སོ་ལགས་སོ། ངས་ནི་ད་ཆུང་ཆུང་གཅིག་ཆུང་ཆུང་གཅིག་རང་ཤོད་ཆོག་ཅིག་བསྟན་འཛིན་ལྷུན་གྲུབ། དེ་ལྟ་ན་རོགས་རྒན། ནི་དྲི་བ་རྣམ་པ་གཞན་པ་རེད། ལགས་ལགས། དྲི་བ་གཞན་པ་རེད་བ་ལ། མ་རེད། ད་ར་འདི་ད་ལྟ་འདི་གི་འཕྲུལ་ཅེ་རོ། ད་ག་རང་ཐུག་ཡོད་མ། དྲི་བ་གཞན་པ་ཡིན་ནོ། ད་ག་རང་ཐུག་ན་རྩོད་པ་ཆགས་འགྲོ་བ་ལ། ལགས་སོ་ལགས་སོ། ཡ་ཡ། ལགས་སོ། ད་ཨ་ནི་དཔལ་ལྡན་ཟླ་འོད་ཀྱིས་རྒན་ད་གསལ་པོ་གསུངས་སོང་། གང་ན་འཇིག་རྟེན་གྲགས་འདོད་ཞེས་པའི་ཐ་སྙད་སྟོན་པ་རེད་ཟེར་ཡོང་དུས། འཇིག་རྟེན་གྱི་ཡོངས་གྲགས་ལ་ཨ་མ་དང་སྤུ་གུ་གཉིས་དེ་ངོ་བོ་ཐ་དད་མ་རེད་པས། འཇིག་རྟེན་ཡོངས་གྲགས་ལ། ཨ་མ་དང་སྤུ་གུ་གཉིས། ཨ་མ་སྤུ་གུ་གཉིས་ངོ་བོ་ཐ་དད་ཡ་རེད་ཟེར་གོ་མ་རེད། ངོ་བོ་གཅིག་རེད་ཟེར། ག་རེ་རེད་ཟེར། ཁོ་ཚོ་རེད། ང་ཨ་མ་རེད་ཟེར་ད་ག་ས་རྣམ་གཞག་རེད། ད་འདྲེས་ད་འདྲེས་སོང་། ལགས་སོ། བསྟན་འཛིན་ལྷུན་གྲུབ། ལགས་སོ་ལགས་སོ། བསྟན་འཛིན་ལྷུན་གྲུབ། ལགས་སོ། ཨ་ནི་རྒན་གྱིས་ངོ་བོ་ཐ་དད་ཀྱི་ཚད་ག་འདྲ་རེད་གསུངས་ཟེར་ན། ཕན་ཚུན་ལྟོས་ནས་མ་གྲུབ་པའི་ཨ་ནི་ཆོས་ཐ་དད་གསུངས་སོང་ཨ། ཆོས་ཐ་དད། རེད་བ། ཆོས་ཐ་དད་ཙམ་མ་རེད། ཆོས་ཐ་དད་བརྩིས་པའི་རང་བཞིན་གཅིག་པ་ཅིག་དགོས་ཀྱི་རེད་ཟེར། རང་བཞིན་གཅིག་པ་ཡིན་དགོས་རེད། དགོས་རེད། ངོ་བོ་གཅིག་དང་རང་བཞིན་གཅིག་ཟེར་དོན་གཅིག་པ་རེད། ཀ་བ་དང་བུམ་པ་འདྲ་བོ་དེ་ཨ་ནི་འདི་མ་རེད་པས། ཐ་སྙད་དུ་ཀ་བ་དང་བུམ་པ་གཉིས་པོ་རང་བཞིན་གཅིག་པ་རྩ་བ་རང་ནས་ཡོང་མི་སྲིད་པ་རེད། ངོ་བོ་ཐ་སྙད་དུ་ངོ་བོ་ཐ་དད་རེད་མ་རེད། སུ་ཀ་བ་དང་བུམ་པ་གཉིས། ཀ་བ་དང་བུམ་པ་གཉིས་དེ་ཐ་སྙད་དུ་ངོ་བོ་ཐ་དད་རེད་མ་རེད། ད་རེད། ངོ་བོ་ཐ་དད་རེད། ཨོ་དེ་ཡིན་སོང་ཙང་ངོ་བོ་ཐ་དད་ལ་ཕན་ཚུན་ཨ་ནི་ལྟོས་ནས་མ་གྲུབ་པའི་ཆོས་ཐ་དད་ཅིག་ལ་ངོ་བོ་ཐ་དད་ཆགས་སོང་ཨ། ག་རེ་གསུངས་སོང་། ཐ་སྙད་དུ་ངོ་བོ་ཐ་དད་ཀྱི་ཚད་དེ་ལ་ཕན་ཚུན་ལྟོས་ནས་མ་གྲུབ་པའི་ངོ་བོ་ཐ་དད་ཅིག་ལ་ཐ་དད་བཞག་གི་འདུག་ཨ། མ་རེད་ད། ད་འདི་གང་གི་ཕན་ཚུན་ལྟོས་ནས་མ་གྲུབ་པའི་ཆོས་གང་ཞིག་ཟེར་ཡ་དེ་ངོ་བོ་གཅིག་པའི་ཚད་བཞག་དགོས་རེད་མ་གཏོགས། ངོ་བོ་གཅིག་པ་དེ་ངོ་བོ་ཐ་དད་ཀྱི་ཚད་དུ་ཕར་འགྲོ་གི་མ་རེད་ད། ཡང་ལོགས་ཀ་རེད་དེ། དེ་ཡང་གོ་བ་ལོགས་ཀ་ཡོད་རེད། འགྲིག་འདུག་ལགས་སོ་རྒན། ངས་ཐ་སྙད་དུ་ཞུ་གི་ད། ལགས་སོ། ཨ་ནི་ཐ་སྙད་དུ་ཨ་ནི་རྒན་གྱིས་ག་རེ་ཟེར་ན། དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་ཁས་ལེན་སོང་ཨ། ཨ་ནི་ག་རེ་ཟེར་ན་གནས་ཚུལ་ལ་དེ་གཉིས་ངོ་བོ་གཅིག་དང་གནས་ཚུལ་ག་རེ་ཟེར་ཀུ་ཅི་ཀུ་ཅི། གནས་ཚུལ་ལ་དེ་གཉིས་ངོ་བོ་གཅིག་དང་ཐ་དད་གང་དུ་ཡང་ཆོས་ལུགས་དགོས་མ་རེད། གཅིག་པ་གང་ཙམ་གྱི་ཐ་དད་རེད། སྣང་ཚུལ་ལ་ག་རེ་ཟེར་ན་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་གསུངས་ཚར་ཡིན་པ། དེ་མ་རེད་ད། སྣང་ཚུལ་དང་། ཏིག་ཙི་གོ། གནས་ཚུལ་དང་སྣང་ཚུལ་གང་གི་དབང་དུ་བྱས་པ་ཡིན་ན་དེ་གཉིས་ལ་ངོ་བོ་གཅིག་ཏུ་ཐ་དད་གང་ཡང་མེད་ཟེར་དེ་དམ་བཅའ་རེད། ཨ་ནི་དེ་གཉིས་ད་དྲི་བ་སོང་དང་། དེ་གཉིས་ས་སྐྱ་གི་ཐུན་མོང་མ་ཡིན་པ་བཤད་པའི་སྐབས་སུ་ལ་དེ་གཉིས་ངོ་བོ་གཅིག་དང་ལྡོག་པ་ཐ་དད་བཤད་པའི་སྐབས་ཅིག་ཡོད་མ་རེད་པས། དེ་གཉིས་ཡོད་མ་རེད། དེ་གཉིས་ངོ་བོ་གཅིག་དང་ཐལ་འགྱུར་ལུགས་ལ་དེ་གཉིས་ངོ་བོ་གཅིག་ཏུ་ཐ་དད་གང་རུང་བཤད་པའི་སྐབས་ཅིག་མ་ཟད་ཡོད་མ་རེད། འགྲིག་འདུག་ཨ་ནི་ད་ལྟ་ར་བ་ཐ་དད་ཟེར་དེ། ལགས་སོ། ཁྱེད་ཀྱི་དྲི་བ་ག་ཡིན། དྲི་བ་རྡོག་རྡོག་དེ་ཡིན་ད་ལ། དྲི་བ་རྡོག་རྡོག་ངས་འདི་ཡིན་ར་བ། ག་རེ་ཟེར་ན་ཁོང་གིས་ག་རེ་གསུངས་ཟེར་ན་ཐ་དད་ཀྱི་ཚད་དེ་ག་འདྲས་གསུངས་ཟེར་ན། ཕན་ཚུན་ལྟོས་ནས་མ་གྲུབ་པས། ལྟོས་ནས་མ་གྲུབ་པ་མ་རེད། ཕན་ཚུན་ལྟོས་ནས་མ་གྲུབ་པ་རེད། ཕན་ཚུན་ལྟོས་ནས་མ་གྲུབ་པའི་ངོ་བོ་ཐ་དད་དེ་ལ་ཆོས་ཐ་དད་ཀྱི་ཚད་རེད་གསུངས་སོང་ཨ། ཕན་ཚུན་ལྟོས་ནས་མ་གྲུབ་པའི་ཆོས་གང་ཞིག་ལ་ཆོས་ཐ་དད་དེ་ལ། ཐ་དད་པ་གང་ཞིག་ལ་ངོ་རང་བཞིན་གཅིག་པ། རང་བཞིན་གཅིག་དང་ངོ་བོ་གཅིག་གཅིག་པ་རེད་བ། ཨོ་དེ་རེད། ཨོ་ངོ་བོ་གཅིག་ད་ངོ་བོ་ཐ་དད་དེ་ལ་ངོ་བོ་གཅིག་ད་ངོ་བོ་ཐ་དད་ལབ་ན་ག་འདྲ་བཞག་གི་རེད། ཨ། ཕན་ཚུན་ལྟོས་ནས་མ་གྲུབ་པའི་ཆོས་ཐ་དད་དེ་ལ་ངོ་བོ་གཅིག་བཞག་གི་ཡོད་ན། ད་ངོ་བོ་ཐ་དད་ཀྱི་ཚད་ག་འདྲ་བཞག་གི་རེད། ངོ་བོ་ཐ་དད་ཀྱི་ཚད་ག་རེ་བཞག་ཡོང་། ངོ་བོ་ཐ་དད་དེ་ད་ང་ཚོ་འབྲེལ་མེད་བཞི་ཡིན་པ་གང་ཞིག་ལ་རེད་བ། འབྲེལ་མེད་བཞི་ཡིན་པ་གང་ཞིག་ལ་ཁོ་རང་རང་བཞིན་གྱི་ཐ་དད་ཐ་དད་ཡོད་སོང་ན་ད་ག་རང་རེད། ད་རང་བཞིན་ཐ་དད་རེད་དོ། ཕན་ཚུན་ལྟོས་ནས་མ་གྲུབ་པའི་ཆོས་ཐ་དད་ལ་རང་བཞིན་ཐ་དད་ཡིན་པ་ཞེས་བྱ་རེད་དོ། མི་འདུག་ཨ་ནི་བྱ་ཡ། ལགས་སོ། ད་འགྲིག་སོང་། ཐུབ་རྒྱ་མཚོ། ལགས་སོ་ལགས། ངའི་དྲི་བ་འདི་ད་ལྟ་རྒན་ལགས་ཀྱིས་བདེན་གཉིས་གཅིག་དང་ཐ་དད་དཔྱོད་ཡོང་དུས་སྐབས་ལ། ཕན་ཚུན་ལྟོས་ནས་གྲུབ་པའི་ཆོས་ལ་ཨ་ནི་གཅིག་དང་ཐ་དད་གང་གི་ཡང་རྣམ་གཞག་བྱེད་དུ་རུང་གི་མ་རེད་ཟེར་ཞོར་བ། དེ་ཡིན་དུས་སྐབས་ལ་ད་དཔེ་ཆ་བཞག་པ་གཅིག་དང་ཐ་དད་གང་ཡང་རྣམ་གཞག་མེད་ཟེར་གོ་མ་རེད་ད། ངོ་བོ་གི་ཆ་ནས། ཨ་ལས། གཅིག་དང་ཐ་དད་ད་ནི་ངས་བདེན་པ་གཉིས་པོ་དེ་ཕན་ཚུན་ལྟོས་ནས་གྲུབ་པའི་ཆོས་རེད་དེ། ཐ་སྙད་དེ་གཞལ་སའི་གི་ངོ་ལ་ལྟོས་པ་ཡིན་ན་ལྡོག་པ་ཐ་དད་རེད། གཅིག་པ་བཀག་པའི་ཐ་དད་རེད་ཟེར་ཞེས་ས་ཡིན་པ། ཨ་ལས། ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད། ཨོ་གཅིག་དང་ཐ་དད་གང་རུང་རེད། རེད་ལ། ཨོ་དེ་ལ་འོ་ར་ལ་ཟེར་ཡ། ཨ་ནི་དྲི་བ་གཉིས་པ་དེ་ངས་བཏང་གི། ཨ་ནི་ད་ལྟ་རྒན་ལགས་ཀྱིས་ད་བདེན་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད་ཟེར་གི་ད་དྲི་བ་ག་རེ་ཟེར། ད་དེ་འདི་བརྩམས་ཆོས་ཚང་མ་ནང་ལོགས་ལ། ཨ་ནི་དཔལ་ལྡན་ས་སྐྱ་པའི་ལུགས་ལ་བདེན་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད། ག་མ་ཡིན་པའི་རྒྱུ་མཚན་ལ་ག་རེ་དྲངས་ཀྱི་འདུག་ལབ་ན། ད་དེ་དག་ལ་དཔྱོད་པའི་གི་ད་དཔེར་ན་གཞན་སྐྱེ་མེད་པ་ལ་སོགས་པ་དེ་འདྲའི་གི་སྐད་ཆ་རྐྱང་རྐྱང་དྲངས་བཞག་འདུག་དེ་འདྲ་ཡིན་དུས་སྐབས་ལ་ད་བདེན་གཉིས་ལབ་ཡོང་དུས་སྐབས་ལ་དཔེར་ན་དོན་དམ་བདེན་པ་དེ་གནས་ལུགས་རེད། ད་ག་ཙམ་མ་རེད་ལགས། གསན་དང་གསན་དང་གསན་དང་། དང་པོ་ང་ལ་གསན་དང་། གནས་ལུགས་ཡིན། གནས་ལུགས་རེད་བ། གནས་ལུགས་ཡིན་ཙང་ཁོ་འཇོག་ཡོང་དུས་སྐབས་ལ་གནས་ལུགས་ལ་ཡ་བརྟགས་ནས་འཇོག་དགོས་ཁོ་རེད་བ། ད་གནས་ལུགས་ལ་བརྟགས་ཤིང་དཔྱད་པའི་ཚེ་ན། ད་མཐའ་བཞི་ལ་སོགས་པ་གང་གིས་བརྟགས་ཀྱང་ད་གཉིས་མེད་ཙང་འཇོག་ཏུ་ཡོད་མ་རེད་བ། ད་བདེན་པ་གཉིས་ལ་སོགས་པ་ལྷག་པར་དུ་ཀུན་རྫོབ་བདེན་པ་དང་གཅིག་དང་ཐ་དད་ལ་སོགས་པ་དཔྱད་པའི་སྐབས་སུ། ཐ་སྙད་ཀྱི་རྣམ་གཞག་ཡིན་ཙང་ནི་མ་བརྟགས་མ་དཔྱད་པ་འཇོག་དགོས་ཁོ་རེད་བ། ཡིན་ཙང་ནི་བདེན་གཉིས་ལ་དཔྱོད་པའི་སྐབས་སུ། རེད་བ། བདེན་གཉིས་གཅིག་དང་ཐ་དད་ཡིན་ནའི་རེད། ངོ་བོ་གཅིག་དང་ཐ་དད་ཡིན་ནའི་རེད། དེ་དཔྱད་པའི་སྐབས་སུ་ཁྱེད་རང་གིས་གཞན་སྐྱེ་ལ་སོགས་པ་དང་རེད་བ། མཐའ་བཞི་ལ་སོགས་པ་དང་ཨ་ནི་ད་ནང་བཞིན་གྱི་གཅིག་དང་བདེན་པར་གྲུབ་པའི་ལ་སོགས་པའི་གི་རིགས་པའི་གི་གནས་ལུགས་ལ་བརྟགས་ཤིང་དཔྱད་ནས། ད་ཡོད་མ་རེད་ལབ་ན་དེ་གཉིས་འབྲེལ་བ་འདུག་པས་ཟེར། གནས་ལུགས་ལ་དཔྱོད་པའི་སྐབས་ལ་ཁྱོད་རང་གིས་དེ་དག་གི་རིགས་པའི་གིས་དཔྱད་ནས་གཅིག་དང་ཐ་དད། ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད་ལབ་ན་འབྲེལ་བ་འདུག་པས། ངས་ལྟ་ན་དེ་འབྲེལ་བ་མི་འདུག་དྲི་བ་རྡོག་རྡོག་ག་རེ་ཡིན་ཐུབ། དྲི་བ་ཡོད་ར་ད་ལྟ། དྲི་བ་རྡོག་རྡོག་འདི་ད་ལྟ་བདེན་གཉིས་ངོ་བོ་གཅིག་དང་ཐ་དད་བྱེད་པའི་སྐབས་དེ་ཀུན་རྫོབ་ལ་ཀུན་རྫོབ་ཀྱི་རྣམ་གཞག་བྱེད་པའི་སྐབས་རེད། ཀུན་རྫོབ་ལབ་དེ་མ་བརྟགས་མ་དཔྱད་པ་འཇོག་དགོས་རེད། ཁྱེད་ཀྱིས་དགོངས་ཚུལ་གསུང་གི་ཡོད་དམ་དྲི་བ་གསུང་གི་ཡོད། ཁྱེད་ཀྱི་དྲི་བ་ག་རེ། ཁྱེད་ཀྱི་དྲི་བ། ཁྱེད་ཀྱི་དྲི་བ། ཁྱེད་རང་གིས་ད་ལྟ་འདི་གཉིས་ངོ་བོ་གཅིག་ཏུ་ཐ་དད་གང་རུང་མ་རེད་ལབ་ཀྱི་རྒྱུ་མཚན་ག་རེ་དྲངས་པ་ཡིན་པ་ཡིན་ན་དེ་ཐོག་ལ་དཔྱད་ནས་རྐྱང་རྐྱང་གསུང་གི་འདུག་བདེན་གཉིས་ངོ་བོ་གཅིག་ཏུ་ཐ་དད་བྱེད་པའི་སྐབས་དུ་ཀུན་རྫོབ་ཀྱི་རྣམ་གཞག་བྱེད་པའི་སྐབས་མ་རེད་པས། ཀུན་རྫོབ་ལ་རྣམ་གཞག་བྱེད་པའི་སྐབས་ལ་མ་བརྟགས་མ་དཔྱད་པ་འཇོག་དགོས་རེད་བ། རེད་ལགས། དེ་ཡིན་ཙང་ནི། མཐའ་བཞིའི་སྤྲོས་བྲལ་ལྷག་པར་དུ་གཞན་སྐྱེ་མེད་པ་ཡིན་ཙང་ནི་བདེན་གཉིས་ངོ་བོ་གཅིག་ཏུ་ཐ་དད་གང་རུང་མ་རེད་ལ་སོགས་པའི་གི་མཐའ། དེ་ཐོག་ལ་དཔྱད་པའི་རིགས་པས་ཀྱི་དཔྱད་ནས་འཇོག་ན་འབྲེལ་བ་འདུག་པས། འདི་རེད་ད་རྒན། བདེན་གཉིས་ངོ་བོ་གཅིག་ཐ་དད་བཤད་པ་དེ་ཀུན་རྫོབ་སྐད་ཆ་རེད་བ་ཟེར། དེའི་སྐབས་སུ་ག་རེ་ཟེར། དེ་ཐོག་ལ་དཔྱད་ནས་རིགས་པས་ཀྱི་དཔྱད་ནས་ཨ་ནི་ག་རེ་ཟེར་ཡོད་མ་རེད་ལབ་ན་འབྲེལ་བ་ག་རེ་འདུག་ད་འགོ་ཚུགས་སོང་། འགོ་ཚུགས་སོང་། དྲི་བ་འགོ་ཚུགས་སོང་། ད་ལྟ་ཁྱེད་ངའི་འདི་ནང་ལ། ཕན་ཚུན་ལྟོས་ནས་དྲིས་པའི་གི་ཆོས་ལ་ངོ་བོ་གཅིག་ཏུ་ཐ་དད་གང་ཡང་ཡོང་མི་ཤེས་པ་དེ་འདི་རྩ་ཤེས་ཀྱི་ལུང་དུ་དྲངས་འདུག་ཨ། ད་ག་ནང་བཞིན་མདོ་སྡེ་དགོངས་པ་ངེས་འགྲེལ་ཁོ་རང་གི་ནང་ལོགས་ལ་ད་ག་ཡོད་པ་ཅིག་དེ་ཡོངས་སུ་རྫོགས་པ་དེ་ཐ་སྙད་དུ་བཤད་ན་དོན་དག་ཏུ་བཤད་ན་ཐ་གཉིས་ཆར་དུ་ཁས་ལེན་འགྲོ་གི་རེད། དོན་དག་ཐ་སྙད་གཉིས་ཀྱི་ཁྱད་པར་མེད་པ་ཅིག་བདེན་གཉིས་ཁོ་རང་གི་ངོ་བོ་གི་ཆ་ནས། ངོ་བོ་གི་ཆ་ནས་ཐ་སྙད་ལ་ཡང་ངོ་བོ་གཅིག་ཏུ་ཐ་དད་གང་ཡང་མེད། རིགས་པས་དཔྱད་པའི་ཚེ་ན་དེ་མེད་ཨ་ཅག་ཅར་བ་གཉིས་ཀ་ལ་མེད། དྲི་བ་དེ་འདི་མ་རེད། ལགས་སོ་ལགས་སོ། ད་འགྲིག་སོང་། ལགས་སོ། ལགས་སོ། སངས་རྒྱས་ཆོས་འཛོམས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དྲི་བ་ཅིག་བཀོད་པ་གནང་རོགས། ཨ་ནི་ད་ལྟ་རྒན་ལགས་ཀྱིས་ག་རེ་གསུངས་སོང་ལབ་ན། ཨ་ནི་ངོ་བོ་གཅིག་དང་ངོ་བོ་ཐ་དད་ཀྱི་ཚེ་ལ། ངོ་བོ་གཅིག་པའི་ཚེ་ལ་ག་རེ་བྱས་སོང་། ཆོས་ཉིད་ཐ་དད་གང་ཞིག་ཕན་ཚུན་ལྟོས་པ་མེད་པ། གསལ་པོ་གོ་གི་མི་འདུག་གསུང་སྐད་ཏོག་ཙམ་མཐོ་རུ་བཏང་རོགས་གྱིས། ད་ལྟ་རྒན་ལགས་ཀྱིས་དེ་ཉིད་ག་རེ་ཟེར། ངོ་བོ་གཅིག་དང་ངོ་བོ་ཐ་དད་ཀྱི་ཚེ་བཞག་དུས་ཙམ་པ་ལ་དེ་འདྲས་གསུངས་སོང་བ། ཨ་ནི་ག་རེ་ཟེར། ངོ་བོ་ཐ་དད་པའི་ཚེ་དེ་ལ་ཨ་ནི་འབྲེལ་མེད་ཀྱི་གཞི་ཡིན་པ་གང་ཞིག་ལ་ཕན་ཚུན་ཐ་དད་པའི་ཆོས་ཅིག་ལ་ཨ་ནི་ངོ་བོ་ཐ་དད་པའི་ཨ་ནི་ཚེ་བཞག་སོང་བ། དེ་འདྲ་ཡིན་སོང་ན་ད་ལྟ་དེའི་རྒན་ལགས་ཀྱི་དཔྱད་རྩོམ་དེའི་ནང་73གྱི་ནང་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར། མ་བརྟགས་མ་དཔྱད་པའི་ཐ་སྙད་པའི་དབང་དུ་བྱས་ན་ཨ་ནི། དགོངས་དག་ད། ད་ལྟ་རྒན་ལགས་ཀྱིས་ག་རེ་ཟེར། གཅིག་དང་ག་རེ་ཟེར། ངོ་བོ་གཅིག་དང་ངོ་བོ་ཐ་དད་ཀྱི་ཚེ་ལ་ག་རེ་གསུངས་སོང་ལབ་ན། དེ་འདྲས་གསུངས་སོང་། ངོ་བོ་གཅིག་པའི་ཚེ་ལ་ཨ་ནི་ཆོས་ཉིད་ཐ་དད་གང་ཞིག་ཕན་ཚུན་ལྟོས་པ་མེད་པ་དེ་བཞག་སོང་། ཨ་ནི་ངོ་བོ་ཐ་དད་པའི་ཚེ་ལ་ག་རེ་བཞག་དགོས་རེད་ལབ་ན། འབྲེལ་མེད་ཀྱི་གཞི་གང་ཞིག་ཆོས་གང་ཞིག་ཨ་ནི་ཐ་དད་ཡིན་པ་ཞིག་ལ་བཞག་དགོས་རེད་གསུངས་སོང་། ཨ་ནི་ད་ལྟ་ཨ་ནི་རྒན་ལགས་ཀྱིས་དེ་དཔྱད་རྩོམ་འདིའི་ནང་ལ་73འདིའི་ནང་ལོགས་ལ་ག་རེ་ཟེར། དོན་དམ་གྱི་དབང་དུ་བྱས་ན་དེ་གཉིས་གཅིག་དང་ཐ་དད་གང་དུ་ཡང་འདོད་ཀྱི་མ་རེད། ཨ་ནི་ག་རེ་ཟེར། ཐ་སྙད་པའི་དབང་དུ་བྱས་ན་དེ་གཉིས་ཐ་དད་དུ་འདོད་དོ་ཟེར། དེ་འདྲ་ཡིན་སོང་ན་ཨ་ནི་ག་རེ་ཟེར། དེ་ལྟ་བུ་བདེན་པ་གཉིས་དེ་ཕན་ཚུན་འབྲེལ་བ་མེད་པ་དེ་ཡིན་ན་ཟེར། དེ་འདྲའི་དྲི་བ་ཞུ་འདོད་བྱུང་སོང་། ལགས་སོ། འདི་རེད་བ་ལ། ད་ལྟ་བདེན་པ་གཉིས་པོ་དེ་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་ཡང་མ་འདོད་པ་ཡིན་ན་ཡང་། ཐ་སྙད་མ་བརྟགས་མ་དཔྱད་པའི་བློ་གཞན་སེལ་གྱི་སྐབས་ལ་ལྡོག་པ་ཐ་དད་དུ་འདོད་ཆོག་པ་དེ་གཞུང་རྒྱ་གཞུང་ལ་ཁུངས་གཏུགས་ས། མདོ་ལ་ཁུངས་གཏུགས་ས་དེ་འདྲ་ཡོད་པ་ཅིག་དཔེར་ན་ང་ཚོ་འདི་གསུང་གི་འདུག་ས་བོན་ཡང་གཞན་ཡིན་ལ་མྱུ་གུ་ཡང་གཞན་ཡིན་ཟེར། འོ་ད་དེ་འདྲའི་གསུང་གི་འདུག་དེ་ཚོ་གི་ནང་ལ་གཞན་གཞན་ཟེར་ཐ་སྙད་མང་པོ་ཡོང་རེད། ད་དེའི་གཞན་དེ་ང་ཚོ་མདོ་ལུགས་ཡིན་དུས་ཕར་དགོངས་པ་ཅིག་བཀྲལ་འོང་དུས། འོ་གཞན་ཟེར་ཡ་དེ་ལ་ལྡོག་པ་ཐ་དད་ཙམ་ལ་གཞན་ཞེས་པའི་མིང་བཏགས་པ་རེད་མ་གཏོགས་པ། དབུ་མ་ཐལ་འགྱུར་རིང་ལུགས་ལ་གཞན་མཚན་ཉིད་པ་དེ་མ་རེད་ཟེར་དེ་འདྲ་ཞིག་འགྲོ་གི་རེད་བ། དེ་ཡིན་དུས་ལྡོག་པ་ཐ་དད་ཙམ་དུ་ཡོང་ཆོག་གི་རེད། ལགས་སོ། རྡོ་རྗེ། འོ་དེ་གི་དྲི་བ་གཙང་མ་ཞེ་དྲག་ཆགས་མ་སོང་། དེ་ཡིན་དུས་ད་ལྟ་རྒན་གྱིས་ག་རེ་གསུངས་རེད་ཟེར་ན། ད་ལྟ་ན་དེ་ག་རེ་གོ། མ་བརྟགས་མ་དཔྱད་ཐ་སྙད་ཙམ་དུ་ཨ་ནི་བདེན་པ་གཉིས་དེ་ཐ་དད་པ་ཁོ་ན་ཡིན་ཏེ། ཐ་དད་ཡིན་གསུངས་ར་ལ། ལགས་སོ། འོ་འདི་ཐ་དད་པ་ཡིན་གསུངས་དུས་ཙམ་པ་ལ་ད་འདི་ཨ་ནི་ག་རེ་ཟེར་ན། ད་ལྟ་འདི་ཐ་སྙད་ཙམ་དུ་ད་བདེན་པ་གཉིས་དེ་ལྡོག་པ་ཐ་དད་ཡིན་གསུངས་ར་ལ། ལགས་སོ། ད་ལྡོག་པ་ཐ་དད་ཡིན་གསུངས་དུས་ཙམ་པ་ལ་ད་མདོ་སྡེ་དགོངས་འགྲེལ་ནང་ལ་རྐྱེན་བཞི་དེ་ཚོ་འཇུག་གི་མ་རེད་པས། གལ་སྲིད་དེ་མདོ་སྡེ་དགོངས་འགྲེལ་ལ་རྐྱེན་དེ་ཚོ་དོན་དམ་གྱི་དབང་དུ་བྱས་ན་འཇུག་གི་རེད། ཐ་སྙད་དུ་འཇུག་གི་མ་རེད་ལབ་ན། ཨ་ནི་ད་ནི་དབུ་མའི་སྤྱི་དོན་གྱི་ནང་ལོགས་ལ་ཨ་ནི་ག་རེ་གོ། ཁྱབ་པ་དེ་ཚོ་ལ་རྐྱེན་དུ་བཏང་བཞག་འདི་དེ་རང་བཞག་ཁྱོད་རང་ཚོ་ལ་འབབ་གི་མ་རེད་པས་ཟེར་དྲི་བ་གཅིག་དེ་ཡིན། དང་པོ་དེ་དྲི་བ་བསྡུས་བསྡུས། ལགས་སོ། འདི་འདྲ་རེད་བ་ལ། དེའི་ལྡོག་པ་ཐ་དད་ཙམ་དུ་གལ་སྲིད་ཁས་ལེན་པ་ཡིན་ན་ཡང་མདོ་སྡེ་དགོངས་འགྲེལ་གྱི་སྐྱོན་ཆ་དེ་རྩ་བ་རང་ནས་ཡོད་མ་རེད། མདོ་སྡེ་དགོངས་འགྲེལ་ནང་ལ་ག་རེ་སོ། ལྡོག་པ་སྒོ་ནས་ཐ་དད་ཙམ་ཡང་བཤད་རྒྱུ་མེད་བསྡད་མཁན་གྱི་ལྡོག་པ་གཅིག་པ་ཡིན་པ་ལ་སྐྱོན་བརྗོད་ཡོད་རེད་ལ། ངོ་བོ་གཅིག་པ་ཡིན་པ་ལ་སྐྱོན་བརྗོད་ཡོད་རེད། ད་ག་ནང་བཞིན་གྱི་འབྲེལ་མེད་ཀྱི་གཞི་ངོ་བོ་ཐ་དད་པ་ལ་སྐྱོན་བརྗོད་ཡོད་རེད་མ་གཏོགས་པ། གཅིག་མ་ཡིན་པའི་ཙམ་གྱི་ལྡོག་པ་ཐ་དད་ཙམ་ལ་སྐྱོན་རྩ་བ་རང་ནས་སོ་ཡོད་མ་རེད། དེའི་རྒྱུ་མཚན་གྱི་སྒོ་ནས་མདོ་སྡེ་དགོངས་འགྲེལ་གྱི་སྐྱོན་དེ་ཡོད་མ་རེད། ད་གཅིག་དེ་ནས་ད་ན་དེ་ས་བོན་དང་མྱུ་གུ་གཉིས་ད་ན་དེ་ལྟོས་ནས་གྲུབ་པ་མ་ཡིན་གསུངས་རོགས་ལ། ས་བོན་དང་མྱུ་གུ་འོ། ཡིན་ལབ་དགོས་རེད་ད། ལྟོས་ནས་གྲུབ་པ་ཡིན། འོ་འདི་གཉིས་དེ་ནི་ག་རེ་ཟེར་ན་ལྟོས་ནས་གྲུབ་པ། ལྟོས་ནས་གྲུབ་པ་ཡིན་ཙང་དེ་ནི་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གང་ཡང་མེད་ཟེར་ཡ་གཅིག་དེ་རེད། འོ་ལགས་སོ། ད་མི་གཅིག་མགོ་འདི་འདོན་ཤེས་མ་སོང་ཡ། དེའི་བར་ལ་དེར་ཁེ་སོང་འདྲ་ཡིན་ད། མཁན་པོ་ཀརྨ་ཚེ་བརྟན། འདི་འདོན་ཤེས་མ་སོང་ཡ། ཨོ་མཁན་པོ་མཆོག་ལགས། འཚམས་འདྲི་ཞུ་ཡ་དང་སྦྲགས་ཏེ་བཀའ་འདྲི་ཅིག་ཞུ་ཆོག་ཞུ། ཨ་ལེ། དེ་བཀའ་འདྲི་དེ་ག་ཡིན་ཟེར་ན། དཔལ་ལྡན་ས་སྐྱ་པའི་ལུགས་ལ་ཐལ་འགྱུར་བ་བཞི་བཞག་འདུག་དེ་ནས་ཤིན་ཏུ་དཔྱད་པའི་གནས་སྐབས་ལ་ཁས་ལེན་ཀུན་བྲལ་ཡིན་པའི་ཆ་ནས། དེ་ནས་ཤིན་ཏུ་དཔྱད་པའི་གནས་སྐབས་ལ་བདེན་གཉིས་ངོ་བོ་གཅིག་དང་ཐ་དད་གང་ཡང་མེད་པའི་གནད་འགག་དེ་ལ་བརྟེན་ནས་བདེན་གཉིས་ངོ་བོ་གཅིག་དང་ཐ་དད་མ་ཡིན་ཟེར་དེ་འདྲ་ཅིག་སྒྲུབ་འགྲོ་འདུག་བ། དེ་བྱེད་དུས་ཐ་སྙད་དུ་དེ་ནས་ཁས་བླངས་ན་ཐལ་འགྱུར་བའི་ལུགས་ལ་དེ་འདྲ་ཅིག་བདེན་གཉིས་ངོ་བོ་གཅིག་དང་ཐ་དད་དེ་ཐ་སྙད་དུ་ཁས་བླངས་ན་བདེན་གཉིས་ངོ་བོ་གཅིག་དང་ཐ་དད་དེ་འདྲ་ཅིག་ཁས་ལེན་དགོས་རེད་དང་དགོས་མ་རེད། གནད་འགག་གཅིག་དེ་ཡོད་ལ། ལགས་སོ། ཡག་པོ་གསུངས་སོང་། འདི་རེད་དེ། གནད་འགག་ཐུག་ས་འདྲ་དེ་ཁོ་བདེན་པ་གཉིས་པོ་དེ་ཐ་སྙད་དེ་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་གཉིས་དེ་ཁས་ལེན་ཆོག་གི་ཡོད་ན། རྒྱུ་འབྲས་གཉིས་པོ་དེ་ལ་ངོ་བོ་གི་ཆ་ནས་གཅིག་ཏུ་ཐ་དད་ཁས་ལེན་མི་ཆོག་པའི་རྒྱུ་མཚན་མི་འདུག་གལ་སྲིད་རྒྱུ་འབྲས་གཉིས་པོ་དེ་ངོ་བོ་གཅིག་ཏུ་ཐ་དད་གང་རུང་དུ་ཁས་ལེན་སོང་ན་བདག་སྐྱེ་དེ་གཞན་སྐྱེ་གང་རུང་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། ལགས་སོ། ད་དུང་དྲི་བ་གཅིག་འདྲི་ཞུ་བ་ཞུ། ད་གོ་སྐབས་མི་འདུག་དགོངས་དག་ལགས་སོ། མཁན་པོ་བསྟན་འཛིན། ལགས་སོ། ད་ད་ར་མ་འགྲིག་པའི་ཆ་གཅིག་དང་ཨ་ནི་དྲི་བ་གཅིག་ཡོད། མ་འགྲིག་པའི་ཆ་དེ་ད་གིན་མཁན་པོ་བཀྲ་ཤིས་རྡོ་རྗེ་གིས་གསུངས་པ་ནང་བཞིན་རེད། བརྩམས་ཤོག་རྩོམ་པ་པོ་ཁོ་རང་གིས་གསུངས་ཡོང་དུས། ཨ་ནི་དབུ་མ་ཐལ་འགྱུར་བ་གཞི་བཟུང་བྱས་ནས་བདེན་པ་གཉིས་ཀྱི་རྣམ་གཞག་སྐོར་དེ་མར་བཤད་ཡོང་དུས། སྔ་འགྱུར་བའི་ཕྱོགས་ནས་དེ་ཤེས་བྱེད་ཀྱི་ལུང་དེ་སྐུ་མཁྱེན། གང་ཡིན་ཀློང་ཆེན་པ་གི་ཡིད་བཞིན་མཛོད་ཀྱི་དེ་གྲུབ་མཐའ་རྫས་ཀྱི་ལུང་ཅིག་དྲངས་གནང་བཞག་དེ་ལུང་དེ་དབུ་མ་རང་རྒྱུད་པའི་གི་བདེན་གཉིས་གཞི་བཞག་བཤད་བསྡད་པའི་གི་སྐབས་ཡིན་དུས། དེའི་སྐབས་ལ་ནི་བདེན་གཉིས་ངོ་བོ་ད་གཅིག་པ་བཀག་པའི་གི་ཐ་དད་ཙམ་བྱས་པ་ཟེར་ཡ་དེ་སྔ་འགྱུར་བའི་གི་ད་བཞེད་ཚུལ་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། ད་དྲི་བ་དེ་ལ། ད་དཔལ་ལྡན་ས་སྐྱ་པ་གིས་ཐ་སྙད་དུ་བདེན་གཉིས་དེ་ངོ་བོ་གཅིག་དང་ཐ་དད་གང་ཡང་མ་ཡིན་ཟེར་ཁས་ལེན་གྱི་ཡོད་རེད་དང་། ཨ་ནི་ག་རེ་རེད་ཟེར་དྲི་བ་གཅིག་བདེན་གཉིས་ངོ་བོ་གཅིག་དྲི་བ་གང་དེ་ཡིན་ཐོ། དྲི་བ་ཡང་བསྐྱར་གཅིག་གསུང་རོགས། དཔལ་ལྡན་ས་སྐྱ་པའི་གི་རེད་བ། ད་ལྟ་ང་ཚོ་ཐ་སྙད་དེ་ཐ་སྙད་དུ་བདེན་གཉིས་ངོ་བོ་གཅིག་ཐ་དད་གང་ཡང་མ་ཡིན་གསུང་གི་ཡོད་རེད་བ། ལགས་སོ། ལགས་སོ། དེ་བྱས་ཡིན་དུས་ཙམ་པ་ལ་ཐ་སྙད་དུ་ང་རང་ཚོ་ད་ལུང་དེ་ཚོ་གི་ནང་ལ་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ། དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞུགས་ཟེར་དེ་འདྲས་ཀྱི་ཐབས་ཐབས་བྱུང་གི་འབྲེལ་བ་ཡོད་ཚུལ་ཅིག་གསུངས་འདུག་བ། དྲི་བ་རྡོག་རྡོག་གསུངས་ན་རང་། ཐབས་ཐབས་བྱུང་གི་འབྲེལ་བ་ཡོད་ཚུལ་གསུངས་པ་འདི་ད་ངོ་བོ་བདག་གཅིག་གི་འབྲེལ་བ་ཡོད་པ་བྱས་ནས་གསུངས་པ་རེད་དང་དེ་ལས་དེ་བྱུང་གི་འབྲེལ་བ་ཡོད་པ་བྱས་ནས་གསུངས་པ་རེད་ཟེར་བ་དྲི་བ་འདི་ཡིན། རྒྱུ་འབྲས་ཀྱི་ཆ་ནས་གསུངས་ཐུབ་ག་འདྲ་གསུངས་ཏེ་ཡང་ཆ་གཅིག་ཏུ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 ་ཅིག་གསུངས་རོགས། བདེན་གཉིས་ངོ་བོ་གཅིག་ཐ་དད་གང་ཡང་མ་ཡིན་ཟེར་གསུངས་ཡོང་དུས་ཙམ་པ་ལ་རེད་བ། ལགས་སོ། ཨ་ནི་དཔལ་ལྡན་ས་སྐྱ་པའི་གི་ལུགས་ལ། ཐ་སྙད་དུ་བདེན་པ་གཉིས་པོ་དེ་ཨ་ནི་ཐབས་ཐབས་བྱུང་གི་འབྲེལ་བ་ཡོད་རེད་དང་ཡོད་མ་རེད་ཟེར། ཡོད་རེད། འོང་ལ། ད་ཐབས་ཐབས་བྱུང་གི་འབྲེལ་བ་ཡོད་ན་ད་འབྲེལ་བ་ཡོད་ན་ཨ་ནི་ངོ་བོ་གཅིག་དང་། ཨ་ནི་དགོངས་དག་ངོ་བོ་བདག་གཅིག་གི་འབྲེལ་བ་དང་དེ་ལས་དེ་བྱུང་གི་འབྲེལ་བ་གཉིས་པོ་གང་རུང་ཡིན་དགོས་ཀྱི་རེད་ཡིན་དགོས་ཀྱི་མ་རེད་ཟེར་བ། ད་ལྟ་ཐབས་ཐབས་བྱུང་གི་འབྲེལ་བ་ཟེར་ཡ་དེ་ངོ་བོ་བདག་གཅིག་གི་འབྲེལ་བ་དེ་དེ་ལས་དེ་བྱུང་གི་འབྲེལ་བ་དེ་འདྲ་གི་མ་རེད། འདིའི་ལྟོས་ནས་བྲིས་པའི་ཕན་ཚུན་རྣམ་པར་གཞག་འཇོག་གི་འབྲེལ་བ་ཟེར་ཡ་ཅིག་ཡོད། འོ་ད་དེ་འདྲའི་ལྟ་བུ་ཅིག་རེད་མ་གཏོགས་པ་མཐའ་གཅིག་ཏུ་ང་ཚོ་འབྲེལ་བ་ཡིན་ན་ཨ་མ་ཐལ་འགྱུར་ལུགས་ལ་དེ་ང་ཚོ་འབྲེལ་བ་གཉིས་པོ་གང་རུང་ཡིན་དགོས་ངེས་པ་མི་འདུག་ལགས་སོ། ད་འདི་མཐའ་མ་དེ་ཡིན། ཁ་ཤས་ཀྱིས་འདོན་ཤེས་མ་སོང་དགོངས་དག་དེ་བྱས་ནས་ཡ་སྔོན་ལ་སླེབས་ན་ཡང་འདོན་མ་ཤེས་ན་དེ་མ་རྒྱ་ལོ་ལྷག་སོང་བ་རེད། དགེ་བཤེས་བསྟན་འཛིན་དོན་གྲུབ་སུ་ཡིན་ན་དེ་མཐའ་མ་དེ་ཡིན། འདི་ངས་དྲི་བ་བཏང་ཆོག་ལགས་སོ། ང་མིང་ད་ལྟ་དུས་ཡ། ངས་དྲི་བ་ཐེངས་མ་གཉིས་ཡ་ཡི་གེ་གཉིས་ཕུལ་འདི་དྲི་བ་འདི་བཏང་ཆོག་ཅིག་མི་འདུག་ད་དེ་མོ་བོ་ལགས་སོ་ལ། བསྟན་འཛིན་སྔོན་སྤྲད་ཡིན། ངས་སོང་ད་སོང་ད་ཁྱེད་ཀྱིས་སོང་ད། ད་ལྟ་ངས་དེ་འདི་ཡིན་ད། རྒན་ད་ལྟ་གཉིས་སྤྲད་ནི་ལ། རྒན་རྡོ་རྗེ་ཉི་མ་ལགས་ལ་དྲི་བ་བཏང་ཡ་དེ་འདི་ཡིན། ཡིན་ན་ཡང་དེ་མི་འདུག་ལ་དེ་ཁ་ཤས་འདོན་ཤེས་མ་སོང་ཨ། དེ་གི་དགོངས་དག་རྒན་རྡོ་རྗེ་ཉི་མ་ལ་དྲི་བ་བཏང་ཡ་དེ་འདི་ཡིན། ད་དེ་མཐའ་མ་དེ་ད་ག་ནི་དེ། ལགས་ད་ང་ཡིན་ད། ལགས་སོ་ལགས་སོ། ཤོག་ལྷེ་དེ་ཐེངས་མ་གཉིས་ཕུལ། སོང་ད་སོང་ད། དགོངས་དག་ད་ངས་ག་རེ་ཡིན་ཟེར་ན། ད་ལྟ་གཅིག་པ་བཀག་པའི་ཐ་དད་དང་དེ་འདྲ་མང་པོ་གསུངས་སོང་ཨ། གཅིག་པ་བཀག་པའི་ཐ་དད་ཟེར་ཡ་དེ་ལ་ཟེར། གཅིག་པ་བཀག་པའི་ཐ་དད་ཟེར་ཡ་དེ་ལ་ཡ་རྒྱ་གཞུང་གི་ཨ་ནི་ཁུངས་དང་འབྲེལ་ནས་གསུང་གི་ཡོད་རེད་པས། ཨ་ནི་ཡང་ང་ཚོ་བོད་ཀྱི་ཐ་སྙད་དེ་གསར་པ་བྱས་ནས་བྱུང་བ་རེད་པས། འོ་དེ་དྲི་བ་གཅིག་ཡིན། དྲི་བ་དེ་ར་ལ། ཨ་ནི་དེ་རེད་ར། གཅིག་ཞུ་ཡ་ཡོད། ཡང་བསྐྱར་གཅིག་ཞུ་ཡ་ཡོད། ལགས་སོ། ད་དེ་གཅིག་མ་གཏོགས་མེད། གཅིག་མ་གཏོགས་རང་ཡིན། ད་དེ་ག་རེ་རེད་ཟེར་ན། ད་ག་ལ་ཡིན། བདེན་པ་གཉིས་ད་ག་ལ་སངས་རྒྱས་ལ་ལྡོག་པ་ཟེར་ཡ་ཅིག་ཡོད་རེད་བ། བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་གི་ས་ལྟེ་བ་དེ་རེད་བ། ངས་བསམ་བློ་བཏང་ན། དཔལ་ལྡན་ས་སྐྱ་པ་ཚོ་དགོངས་པ་བཞེས། ང་རང་གི་གོ་བ་ལེན་སྟངས་དེར་ད། ག་རེ་རེད་ཟེར་ན། དོན་དམ་གྱི་དབང་དུ་བྱས་པ་ཡིན་ན་སྤྲོས་བྲལ་འབའ་ཞིག་རེད། བྱས་ཙང་ཀུན་རྫོབ་པའི་ཆོས་དེ་གས་དེ་དོན་དམ་གྱི་དབང་དུ་བྱས་ན་ཡོད་མ་རེད་ཟེར་བ། ཀུན་རྫོབ་ཀྱི་དབང་དུ་བྱས་པ་ཡིན་ན་སྤྲོས་བྲལ་བཞག་ཡོད་མ་རེད། བྱས་ཙང་ཀ་ཁོ་གཉིས་གཉིས་གཞི་གཅིག་ལ་འདུས་ནས་ངོ་བོ་གཅིག་དང་ཐ་དད་ལྡོག་པ་ཐ་དད་བརྩི་ས་ཁོ་རང་མི་འདུག་བྱས་ཙང་ཀ་ངོ་བོ་གཅིག་དང་ལྡོག་པ་ཐ་དད་མ་རེད། གང་ཡང་མ་རེད་ཟེར། འོ་དེ་ལབ་ཡ་དེ་དེ་འདྲས་ཅིག་ལ་ཡ་དགོངས་ཀྱི་མེད། ངས་ད་ག་སེ་ད་ལྟ་ཐོབ་རྒྱག་རྐུབ་རྒྱག་ལ་དྲན་ནས་ཞུས་པ་མེད། ང་ཡ་ད་ཁ་སང་ང་པཎ་ཆེན་ཤར་ཕྱོགས་ཀྱི་ད་ལྟ་དཔེ་ཆ་དེ་འདྲ་བལྟས་བལྟས་ཀློག་འདི་འདྲས་གོ་བ་ཅིག་རག་སོང་ཨ། ད་ལྟ་རྒན་ལགས་ཁྱེད་རང་གིས་གསུང་ཡ་དེ་བྱས་པ་ཡིན་ན་ཕན་ཚུན་ཐ་དད་པའི་སྒོ་ནས་ཨ་ནི་ཐ་དད་པའི་ཆོས་ལབ་དུས་ཙམ་པ་གཉིས་ཀ་གཅིག་མཉམ་དུ་ཡོད་བསྡད་པའི་བཟོ་འདྲ་ཅིག་གོ་བ་རག་ཅིག་རག་ངེས། ལགས་སོ། ཙམ་པ་ངའི་བསམ་ཡ་དེ་དང་རྒན་ཁྱེད་རང་དགོངས་ཡ་གཉིས་དེ་གཅིག་པ་ཆགས་ཀྱི་མི་འདུག་འོ་དེ་ལ་རྒན་གྱིས་གསལ་བཤད་ཅིག་གནང་རོགས་བྱེད། ལགས་སོ་ལགས་སོ། ཁྱེད་ཀྱི་དང་པོ་དེ་རེད་བ། གཅིག་པ་བཀག་པའི་ཐ་དད་ཟེར་ཡ་དེ་ཐོག་མར་བྱུང་ས་དེ་ད་ལྟ་ངས་གང་དེ་ནས་ཞུས་ཡིན་པ། གང་ནས་མར་ཡོང་དུས་སྐབས་སུ། གཅིག་པ་བཀག་པའི་ཐ་དད་བདེན་གཉིས་ལ་སྦྱར་ནས་གཅིག་པ་བཀག་པའི་ཞེས་པའི་ཐ་དད་འདི་ཡི་ཐ་སྙད་དེ་དང་། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་དེ་ང་ཚོའི་བོད་ཀྱི་གཞུང་ལུགས་ནས་ཡོང་བ་ཅིག་རྒྱ་གཞུང་ལུགས་ལ་མེད་པ་ཅིག་རེད་བ། དེ་འདྲའི་ཐ་སྙད་གསལ་བོ་ལ་ཡིན་ད། ཡང་ཞུ་གཏེར་དང་དངོས་གཏེར་ཡོད་ཆོག་པ་ཅིག་རེད་བ། དངོས་སུ་ཚིག་གསལ་བོ་གསལ་ཁ་ཡོད་པ་དེ་ང་ཚོའི་དེ་བོད་ཀྱི་ནང་ལོགས་ལས་བཀའ་གདམས་པ་དགེ་བའི་བཤེས་གཉེན་གྱི་ནང་ལོགས་ནས་རྔོག་ལོ་ཡབ་སྲས་ཀྱིས་དེ་གསུངས་བཞག་འདུག་ཟེར་ཡ་ཅིག་འོ་ད་དང་པོ་དེ་རེད། ལགས་སོ། ད་འགྲིག་སོང་། དེ་དེ་རིང་ཁོང་གི་བརྗོད་བྱ་གཙོ་བོ་དེ་འདི་དེ་རེད་ཤག་བདེན་གཉིས་ངོ་བོ་གཅིག་ཏུ་ཐ་དད་སྐོར་རེད་ཤག་དེ་ནས་དེ་མར་རྩོམ་ཤོག་དུ་མར་དྲངས་ཡོང་དུས། སྤྱིར་བཏང་གི་བདེན་གཉིས་ངོ་བོ་གཅིག་འདོད་མཁན་གྱི་རིགས་གཅིག་མར་སོང་། ཨ་ནི་དེ་ཡང་བདེན་གཉིས་ངོ་བོ་ཐ་དད་འདོད་མཁན་གྱི་རིགས་གཅིག་ཨ་ནི་གཅིག་པ་བཀག་པའི་གི་ཐ་དད་འདོད་མཁན་རིགས་གཅིག་དེ་འདྲ་གསུངས་ཡོང་གི་འདུག་ད་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། སྤྱིར་བཏང་གི་ངོ་བོ་གཅིག་ཟེར་གྱི་དེ་འདི་ད་ལྟ་ང་ཚོ་ཚད་མ་ག་ཚོད་ཅིག་སླེབས་ཀྱི་ཡོད་ལ། ཐ་དད་རྒྱུན་ཐ་དད་ལས་ཡིན་ཟེར་ཡ་གཅིག་དང་། དེ་ནས་ཡང་ངོ་བོ་གཅིག་པ་ནི་རྣམ་པ་ཐམས་ཅད་ནས་ཐམས་ཅད་དུ་རྒྱུད་གཅིག་པ་ཡིན་དགོས་ཟེར་ཡ། ད་དེ་འདྲའི་མ་གཏོགས་པ་གི་དབུ་མ་རང་གི་གཞུང་གི་ནང་ནས་ངོ་བོ་གཅིག་མིན་གཅིག་ཟེར་ཡ་དེ། དེ་གི་ཚད་མ་སྐབས་སུ་ང་ཚོ་གི་ངོ་བོ་གཅིག་མིན་གཅིག་གི་རྣམ་གཞག་བཤད་བསྡད་པ་དེ་རང་གི་བག་ཆགས་དེ་འདི་ཡ་དབུ་མ་སྐབས་སུ་ཡ་སླེབས་ནས་ག་ད་དེ་འགྲོ་དགོས་ཀྱི་རེད་བསམ་གི་མ་གཏོགས་པ། དབུ་མ་རང་གི་ནང་ནས་ངོ་བོ་གཅིག་མིན་གཅིག་གི་སྐད་ཆ་དེ་འདི་ཨེ་ཡོད་མེད་ཡོད་བསམ་གི། ད་དེ་མཐའ་གཅིག་ཏུ་ངེས་པ་མེད་ད། དེ་ལབ་ཡོང་དུས་ད་ཚད་མ་རང་གི་ནང་ནས་ངོ་བོ་གཅིག་ཡིན་ན་ཨ་ནི་རྣམ་པ་ཐམས་ཅད་ནས་ཐམས་ཅད་རྒྱུད་གཅིག་པ་ཡིན་དགོས་ཟེར། ལྷག་པར་དུ་ཨ་ནི་ཚད་མ་རང་གི་ནང་ནས་ངོ་བོ་གཅིག་ཟེར་ནས་ཚད་མ་ཁོ་རང་གི་རང་ལུགས་ནས་དེ་ནས་ངོ་བོ་གྲུབ་པའི་གི་ཆོས་དེ་གཞི་བཞག་ནས་དེ་ལ་ངོ་བོ་གཅིག་མིན་གཅིག་རྣམ་གཞག་བཤད་ནས། ངོ་བོ་གཅིག་པ་ཡིན་ན་རྣམ་པ་ཐམས་ཅད་ནས་ཐམས་ཅད་རྒྱུད་གཅིག་པ་ཡིན་དགོས་པ་ཟེར་གོ། དེ་ཚད་མ་རྣམ་འགྲེལ་ནང་ལ་གསལ་ཡོད་རེད་ལ། ཀུན་བཏུས་ནང་ལ་གསལ་ཡོད་རེད་བ། དེ་གི་བག་ཆགས་དེ་ཡར་སླེབས་ནས་བཤད་ཡོང་གི་འདུག་དེ་ཡིན་དུས་ད་དབུ་མ་ལུགས་གཞི་བཞག་འོང་དུས་དེ་ནས་བདེན་གཉིས་ངོ་བོ་གཅིག་ཏུ་ཐ་དད་ག་རེ་རེད་ཟེར་ལབ་ཡོང་དུས། དེ་ནས་ད་ལྟ་ང་ཚོ་འདུ་བྱེད་ཁམས་དང་དོན་དམ་མཚན་ཉིད་ནི། གཅིག་ཏུ་ཐ་དད་བྲལ་བའི་མཚན་ཉིད་དེ། གཅིག་ཏུ་ཐ་དད་ཉིད་དུ་གང་ཞུགས་པ། དེ་དག་ཚུལ་མ་ཡིན་པར་ཞུགས་པ་ཡིན་ཟེར་ཡོང་དུས་ཁོ་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཡིན་པ་དང་ངོ་བོ་ཐ་དད་ཡིན་པ་དེ་འདྲ་ཅིག་ཨ་ནི་ཞུགས་སོང་བ་ཡིན་ན། དེ་ནི་དེ་ཚུལ་མ་ཡིན་པ། བདེན་པ་གཉིས་ཀྱི་གནས་ལུགས་ལ་ཚུལ་མ་ཡིན་པ་ཞུགས་འགྲོ་གི་ཡོད་རེད་ཟེར། ད་དེ་ལས་ཁུངས་གཏུགས་ནས་ཨ་ནི་ཁོང་གིས་དེ་ངོ་བོ་གཅིག་ཡང་མ་ཡིན་པ། ངོ་བོ་ཐ་དད་ཡང་མ་ཡིན་པ་དེ་འདྲའི་གི་དམ་བཅའ་ཅིག་བཞག་མཛད་བཞག་ད་དེ་ལ་ཚང་མས་གི་དེ་ནི་དྲི་བ་ཨ་ནི་ཧུར་པོ་གནང་སོང་། དྲི་བ་དཔེ་མི་ཡག་པོ་གནང་སོང་། རྣམ་འགྱུར་གྱི་ཆ་ནས་ཡང་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་རྩོམ་ཤོག་གི་ཆ་ནས་དཔེ་མི་ཡག་པོ་གནང་སོང་། དེ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་མཚམས་ཀྱི་དེ་ནི་བགྲོ་གླེང་བ་ཕེབས་རོགས་གནང་ལ།